This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་21དང་། ཕྱི་ལོ་2018ཕྱི་ཟླ་5པའི་ཚེས་6རེས་གཟའ་ཉི་མའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲ་ཡན་ལགས། གསར་འགྱུར་དང་ལས་རིམ་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་དང་སྦྲགས་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་སྔ་དྲོའི་ལས་རིམ་ཁག་གི་ཐོག་མར། བོད་ཀྱི་རྫ་ཆུ་ཁ་བའི་གཞོན་སྐྱེས་རྣམས་ཀྱིས་ས་གནས་སྲིད་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཆས་བེད་སྤྱད་དེ། རང་གི་འཚོ་བའི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱེད་བཞིན་པའི་གནས་ཚུལ་བཅས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད། སེར་བྱེས་གྲྭ་ཚང་ནས་གྲྭ་ཚང་དེའི་དབུ་མ་འཛིན་གྲྭའི་ཡིག་རྒྱུགས་ཀྱི་གྲུབ་འབྲས་རྩེ་ཕུད་སོན་པའི་དགེ་འདུན་པ་བློ་བཟང་བསྟན་པ་ལགས་སུ་གཟེངས་བསྟོད་བྱ་དགའ་ཧིན་སྒོར་100000གནང་བའི་གནས་ཚུལ་གྱི་དུམ་བུ་ཞིག་གསན་རོགས་གནང་། བྱ་བྲལ་བློ་བཟང་བསྟན་པ་ལགས་ཁོང་རང་དབུ་མ་ལོ་བཞི་བསྟུད་མར་ཨང་ཀི་དང་པོ་དང་པོ་ཞེས་པའི་མཚན་རྟགས་ལ་ཡ་2000། ཡང་དམར་པོའི་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་ཁཱལ་མཱག་སི་འཁྲུངས་ནས་ལོ་ངོ་200ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་ངོ་རྒོལ་ཡོད་པའི་སྐབས་འདིར། ཁཱལ་མཱག་སི་ཡི་མི་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་སྙན་སྒྲོན་ཞུས་པ་ནས་དུམ་བུ་ཞིག་གསན་རོགས་གནང་། Dass China sehr viel Unrecht begeht, das sollte man dann thematisieren. Aber das soll ja totgeschwiegen werden. དེ་ནས་ན་གཞོན་དང་སློབ་ཕྲུག་གི་ལེ་ཚན་ནང་། རྒྱ་གར་ནང་བུ་ཕྲུག་ཁྱིམ་སྡེའི་ཁོངས་ཀྱི་ས་ལུ་ག་རའི་སློབ་གྲྭའི་སློབ་སྤྱི་རྒན་འབྲུག་རྒྱལ་ཚེ་རིང་ལགས་ལྷན་དུ་ཁོང་ཆུང་དུས་སློབ་སྦྱོང་འགོ་བཙུགས་པ་ནས་བསླབ་པ་མཐར་སོན་ཏེ། སློབ་གྲྭའི་སློབ་སྤྱི་གནང་བའི་བརྒྱུད་རིམ་སོགས་ཀྱི་སྐོར་བགྲོ་གླེང་གནང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་རོལ་དབྱངས་ལེ་ཚན་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས་གསན་མཁན་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། ཐོག་མར་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དེ་སྔ་ལོ་ངོ་སྟོང་ཕྲག་གི་སྔ་རོལ་དུ་དགོན་སྡེ་སོགས་ཀྱི་གྱང་ལྡེབས་ཀྱི་ལྡེབས་རིས་གྲངས་998པར་སྐྲུན་གནང་སྟེ། པར་སྐྲུན་གནང་བ་མ་ཟད། ལྡེབས་རིས་འདྲ་བཤུས་གནང་བ་དེ་དག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཚན་རྟགས་གནང་ཡོད་སྐོར་དེ་རིང་The Guardian་ཞེས་པའི་ཨ་རིའི་གྲགས་ཆེ་བའི་གསར་ཤོག་ནང་གནས་ཚུལ་ཐོན་འདུག་བོད་ཀྱི་ལྡེབས་རིས་ཀྱི་དེབ་གཟུགས་དེ་པར་སྐྲུན་གནང་མཁན་ཏ་ཤན་ཞེས་པའི་པར་དང་དཔེ་རིས་སོགས་པར་སྐྲུན་ཁང་ཡིན་པ་རེད། ཨ་རིའི་རྩོམ་པ་པོ་དང་པར་པ་ཐོ་མཱ་སི་ལེད་ལགས་ཀྱིས་བོད་ཀྱི་ཡུལ་ལུང་གང་སར་ཕེབས་ཏེ་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ངལ་བ་ཁྱད་དུ་བསད་དེ། དགོན་སྡེ་ཁག་གི་ལྡེབས་རིས་རྣམས་པར་བརྒྱབ་སྟེ་མཐར་པར་གྲངས་998ཡོད་པ་དེ་དག་གཅིག་ཏུ་བསྡུས་པའི་དེབ་གཟུགས་༧གོང་ས་མཆོག་ལ་སྤྱན་བསྟར་དང་མཚན་རྟགས་ཞུས་འདུག་ཡང་ཨ་རིའི་Los Angeles Times་ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་རྩོམ་པ་པོ་དང་པར་པ་གྲགས་ཅན་ཐོ་མཱ་སི་ལེད་ལགས་ཀྱིས་བོད་ཀྱི་ཡུལ་ལུང་གང་སར་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ཕེབས་ཡོད་པ་དང་། བལ་ཡུལ་ནང་ཁྱོན་ལོ་ངོ་35ཙམ་བཞུགས་ཏེ་ཨ་རིའི་གསར་ཤོག་དུས་དེབ་Time་ཞེས་པའི་པར་པའི་གསར་འགོད་པ་གནང་འདུག་ལྷག་པར་དུ་བོད་ཀྱི་གོང་དཀར་ཆོས་སྡེའི་དགོན་པའི་གྱང་ལྡེབས་སུ་དུས་རབས་15པའི་ནང་ཤིན་ཏུ་སྙན་གྲགས་ཆེ་བའི་མཁྱེན་བརྩེ་ཆེན་མོ་ཞེས་པའི་ལྷ་བྲིས་པ་ཁོང་གིས་བྲིས་གནང་བའི་ལྡེབས་རིས་ཀྱང་པར་བརྒྱབ་སྟེ། དེབ་གཟུགས་དེའི་ནང་ཡོད་པ་རེད། པར་དེ་དག་རིང་ཚད་ཕུཊ་2ཙམ་ཡོད་པ་རེད། བོད་ས་ཡོངས་ལ་རྒྱ་ནག་གི་དབང་བསྒྱུར་དང་། ཁྱད་པར་དུ་རིག་གནས་གསར་བརྗེ་ཆེན་མོའི་སྐབས། དགོན་སྡེ་ཁག་གཏོར་བཤིག་བསམ་ཡུལ་ལས་འདས་པ་བྱུང་ཡོད་ཅིང་། ད་ཆ་ས་སྟེང་འདི་ནས་སྟོངས་ལ་ཉེ་བའི་རྩ་ཆེའི་ལྡེབས་རིས་དེ་དག་པར་བརྒྱབ་སྟེ་དེབ་གཟུགས་སུ་པར་སྐྲུན་གནང་ཐུབ་པ་ནི། བོད་ཀྱི་རིག་གནས་ཆུང་བའི་ཡ་གྱལ་བཟོ་རིག་པ་ མི་ཉམས་རྒྱུན་འཛིན་ཐུབ་པར་ཕན་རླབས་ཆེན་པོ་བྱུང་ཡོད་པ་མ་ཟད། མི་ལོ་སྟོང་ཕྲག་གི་རིག་གཞུང་གཅེས་སྲུང་གནང་བའི་རྒྱུར་གྱུར་འདུག་དེ་ནས་བོད་ཀྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད། བོད་ཀྱི་རྫ་ཆུ་ཁའི་གཞོན་སྐྱེས་རྣམས་ཀྱིས་ས་གནས་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཆས་བེད་སྤྱད་དེ། རང་གི་འཚོ་བའི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱེད་བཞིན་པའི་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། བོད་ཀྱི་རྫ་ཆུ་ཁ་བའི་གཞོན་སྐྱེས་རྣམས་བསླབ་པ་མཐར་སོན་པའི་ཤེས་ཡོན་གནས་ཚད་ཤིན་ཏུ་མཐོ་བའི་རིགས་དཀོན་ཞིང་། ཐ་ན་སློབ་གྲྭར་འགྲོ་མྱོང་མེད་པའི་གཞོན་སྐྱེས་འགའ་ཡང་ཡོད་པ་རེད། དེང་སྲིད་གཞུང་གི་སྲིད་ཇུས་གསར་པའི་འོག་གཞོན་སྐྱེས་རྣམས་ལ་འཚོ་བའི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱ་རྒྱུའི་མཐུན་རྐྱེན་སྦྱོར་སྤྲོད་གནང་གི་ཡོད་ཅིང་། ལག་ཤེས་སྦྱོང་བརྡར་ནང་ཞུགས་རྒྱུར་དོ་བདག་སོ་སོར་ཆ་རྐྱེན་ཚང་དགོས་པ་ནི། འཛིན་རིམ་དྲུག་པ་ཐོན་པ་དགོས་ཤིང་། དེ་ལྟར་མེད་ན་རང་རང་སོ་སོས་འབད་བརྩོན་བྱས་ཏེ་ཡི་གེ་འབྲི་ཀློག་རང་རྐྱ་འཕེར་བ་དགོས་ཀྱི་ཡོད་པ་རེད། ལག་ཤེས་སྦྱོང་བརྡར་གྱི་རྣམ་གྲངས་ནི་ཤིང་བཟོ། ཨར་ལས། འཕྲུལ་ཆས་བཟོ་བཅོས། འཚེམ་བཟོ་དང་ལྭ་བ་བཟོ་རྒྱུ་ལ་སོགས་པ་ཡིན་ཞིང་། འདི་གའི་གསར་འགོད་པར་རྫ་ཆུ་ཁ་བའི་གཞོན་སྐྱེས་རང་ལོ་30་ཡས་མས་ཡིན་པ་ཞིག་གིས་གསུངས་དོན་ལྟར་ན། ཁོང་ལོ་ན་གཞོན་པའི་སྐབས་སློབ་གྲྭར་འགྲོ་མྱོང་མེད་པ་མ་ཟད། ལག་ཤེས་སྣེ་གཅིག་ཤེས་ཀྱི་མེད་པས་ད་ཆ་སྦྱོང་བརྡར་གྱི་གོ་སྐབས་ཡོད་སྟབས། འཚེམ་བཟོ་དང་ལྭ་བ་བཟོ་རྒྱུའི་ལག་ཤེས་སྦྱོང་བརྡར་བྱེད་ཀྱི་ཡོད་ལུགས་གསུངས་འདུག་བོད་ཀྱི་རྫ་ཆུ་ཁ་བ་རྣམས་ཀྱི་འཚོ་བའི་མདུན་ལམ་གཙོ་བོ་ནི་དབྱར་རྩྭ་དགུན་འབུ་བརྐོས་ཏེ་ཚོང་སྒྱུར་བྱ་རྒྱུ་ཡིན་པ་རེད། དེ་སྔ་བོད་ས་ཡོངས་ལ་རྒྱ་མིས་དབང་བསྒྱུར་མ་བྱས་གོང་རྫ་ཆུ་ཁ་ནི་འབྲོག་སྡེ་ཤ་སྟག་ཡིན་འདུག་ཅིང་། རྫ་ཆུ་ཁའི་མི་སྡེ་ཕལ་ཆེ་བ་ནི་མདོ་ཁམས་སྡེ་དགེ་ས་སྤྱོད་པའི་མངའ་འབངས་ཡིན་འདུག་པ་དང་། གཞན་ཁག་ནི་མདོ་ཁམས་གླིང་ཚང་ས་སྤྱོད་པའི་མངའ་འབངས་ཡིན་འདུག། རྒྱ་གར་གྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་ད་ཡོད་དཔལ་འབྱོར་འཕེལ་རྒྱས་བརྒྱ་ཆ་7་ཡོད་པ་ནི་ཧ་ཅང་གི་མྱུར་པོ་ཡིན་ཞིང་། དེ་སྔ་འཕེལ་རྒྱས་རྒྱུན་བསྲིངས་པ་ཡིན་ན། འབྱུང་འགྱུར་གྱི་ལོ་ངོ་བཅུ་ཕྲག་གཅིག་ནང་ཚུད་རྒྱ་གར་གྱི་དཔལ་འབྱོར་ཉིས་ལྡབ་ཆགས་ངེས་ཡིན་ལུགས་ཨེ་ཤེ་ཡ་འཕེལ་རྒྱས་དངུལ་ཁང་གི་དཔལ་འབྱོར་རིག་པ་མཁས་པས་གསུངས་གནང་འདུག། ཨེ་ཤེ་ཡ་དངུལ་ཁང་གི་དཔལ་འབྱོར་རིག་གནས་མཁས་པ་ཡ་སུ་ཀི་ས་ཝ་དི་ཡིས་གསུངས་པར་གཞིགས་ན། རྒྱ་གར་གྱི་འཕེལ་རྒྱས་བརྒྱ་ཆ་8་མ་འགྲུབ་པའི་སེམས་འཚབ་མ་གནང་བར། རྒྱལ་ཁབ་ནང་དབུལ་ཕྱུག་བར་ཁྱད་ཆུང་དུ་བཏང་སྟེ། དགོས་མཁོ་འཕར་ཐབས་གནང་གལ་ཆེ་བར་གསུངས་གནང་འདུག། རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་གཙོ་བོ་རྒྱལ་ཁབ་ཀྱི་མི་མང་གི་དགོས་མཁོ་མང་དུ་ཕྱིན་པ་ལས་འབྱུང་ངེས་པ་ལས། དངོས་ཟོག་ཕྱིར་ཚོང་གཙོ་བོ་ཆགས་ཀྱི་མེད་པར་གསུངས་འདུག། ཨེ་ཤེ་ཡ་འཕེལ་རྒྱས་དངུལ་ཁང་གི་དཔལ་འབྱོར་འཕེལ་རྒྱས་མྱུར་ཤོས་ཀྱི་རྒྱལ་ཁབ་དེ་རྒྱ་གར་ཡིན་པར་གསུངས་གནང་འདུག། རྒྱ་གར་ནི་འཛམ་གླིང་ནང་དཔལ་འབྱོར་འཕེལ་རྒྱས་མྱུར་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པ་དང་། ཕྱི་ལོ་2018་ནས་2019་ལོར་དཔལ་འབྱོར་འཕེལ་རྒྱས་བརྒྱ་ཆ་7.3་ཡོང་བའི་ཚོད་དཔག་གནང་འདུག། ད་ཡོད་ཀྱི་རྒྱ་གར་གྱི་GDP་སྟེ། ལོ་འཁོར་དཔལ་འབྱོར་ཕྱོགས་བསྡོམས་ཐོན་སྐྱེད་ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་མོ་གཉིས་དང་ཕྱེད་ཀ་བྱེད་ཀྱི་ཡོད་ཅིང་། ཕྱི་ལོ་2015་ཤར་སྐབས། རྒྱ་གར་གྱི་ལོ་འཁོར་དཔལ་འབྱོར་ཕྱོགས་བསྡོམས་ཐོན་སྐྱེད་ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་མོ་ལྔ་ཙམ་བྱེད་ངེས་ཡིན་པར་ཚོད་དཔག་གནང་འདུག། ཡང་རྒྱ་གར་གྱི་ལོ་འཁོར་དཔལ་འབྱོར་འཕེལ་རྒྱས་བརྒྱ་ཆ་8་འགྲུབ་དཀའ་བའི་རང་བཞིན་ཡིན་པར་གསུངས་གནང་འདུག། རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་འབྱུང་གཞི་གཙོ་བོ། རྒྱལ་ཁབ་ཀྱི་དབུལ་ཕོངས་རྣམས་ལ་གཞུང་གིས་རོགས་རམ་གནང་སྟེ་དཔལ་འབྱོར་གྱི་དགོས་མཁོ་ལོངས་སྤྱོད་ཐུབ་པ་བཟོས་ན། དེའི་དབང་གིས་དཔལ་འབྱོར་འཕེལ་རྒྱས་ལ་ཕན་ཐོགས་ཡོང་ངེས་ཡོང་རྒྱུ་ཡིན་པར་གསུངས་འདུག། དེ་རིང་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་དང་འབྲེལ་བའི་གནད་དོན་འདི་ཞུས་ཟིན་པ་ཡིན། དེ་ནས་རྒྱལ་བའི་བཀའ་དྲིན་ཞུ་ཆེད། སེར་བྱེས་གྲྭ་ཚང་ནས་གྲྭ་ཚང་དེའི་དབུ་མ་འཛིན་གྲྭའི་ཡིག་རྒྱུགས་ཀྱི་གྲུབ་འབྲས་རྩེ་ཕུད་སོན་པའི་དགེ་འདུན་པ་བློ་བཟང་བསྟན་པ་ལགས་སུ་གཟེངས་བསྟོད་བྱ་དགའ་ཧིན་སྒོར་100000་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། སེར་བྱེས་མཁས་སྙན་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་གནང་ཆེད་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སློབ་ཡོན་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་བྱ་དགའ་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། ཟླ་བ་འདིའི་ཕྱི་ཚེས་5ཉིན་གྱི་དགོང་དྲོ། བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་། སེར་བྱེས་གྲྭ་ཚང་གི་དབུ་ཆོས་རྣམ་གསུམ་གཙོས་པའི་དགེ་འདུན་འདུས་མང་རྣམས། གྲྭ་ཚང་དེའི་ཆོས་རའི་ནང་ལྷན་འཛོམས་ཐོག་སེར་བྱེས་ནང་བསྟན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཕྱི་ལོ་2017ལོའི་ལོ་འཁོར་ཡིག་རྒྱུགས་ཀྱི་གྲུབ་འབྲས་གཟེངས་ཐོན་བྱུང་བ་རྣམས་ལ་བྱ་དགའ་གསོལ་རས་གནང་སོང་བ་དང་བསྟུན་ནས། གྲྭ་ཚང་གི་དབུ་མ་འཛིན་གྲྭའི་ལོ་བཞིའི་བསྟུད་མར་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ། སེར་བྱེས་བྱ་བྲལ་ཁང་ཚན་གྱི་གྲྭ་བློ་བཟང་བསྟན་པ་ལགས་སུ། ཐེངས་དང་པོ་གཟེངས་བསྟོད་བྱ་དགའ་ཧིན་སྒོར་100000ཐོབ་གནང་སོང་ལ། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སེར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཀྱིས་འདུས་ཚོགས་སུ་དེ་ལྟ་བུ་བྱ་དགའ་ཐོབ་པར་སྐལ་བཟང་གོ་སྐབས་ཤིག་ཏུ་ངོས་འཛིན་དང་སྦྲགས། དེ་ནི་གཙོ་བོ་འབྲེལ་ཡོད་ཚང་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་སྐོར། གྲྭ་བློ་བཟང་བསྟན་པ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒན་ལགས་རྣམ་པ་དང་། ཨ་ནི་གྲྭ་ཚང་རིན་པོ་ཆེ། ཨ་ནི་ལས་ཀྱི་སྣེ་མོ་བ་དང་ཁམས་ཚན་གྱི་ལས་ཀྱི་སྣེ་མོ་བ། ཨ་ནི་དཔེ་ཁྲིད་རྒན་རྣམ་པ། ཆོས་གྲོགས་ད་འཛིན་གྲྭ་10པ་ཡོངས་རེད་བ། ཨ་ནི་ཚང་མའི་བཀའ་དྲིན་རེད་དྲན་གྱི་ཡོད། ཨ་ནི་ད་སོ་སོ་ད་བོད་ལ་སོ་སོ་ཕ་མ་གཉིས་ཡོད་རེད། ཨ་ནི་ཕ་མ་གཉིས་དང་ད་ནང་མི་སྤུན་ཀྱག་ཉེ་འབྲེལ་ཚང་མ་རེད་ནི་ཅིག་སོ་སོ་ད་ང་ཚོ་ཅིག་བཀའ་དྲིན་ཅིག་ཡོད་རེད་བ། ཁོང་གིས་དེ་སྔ་ཕར་ཕྱིན་འཛིན་གྲྭ་ནང་དུའང་ལོ་བདུན་བསྟུད་མར་ཡིག་རྒྱུགས་ཀྱི་གྲུབ་འབྲས་རྩེ་ཕུད་སོན་གནང་ཡོད་ཅིང་། དེ་དག་ནི་གཙོ་བོ་ཁོང་གི་དགེ་བའི་བཤེས་གཉེན་རྣམ་པ་སྤྱི་དང་ལྷག་པར་དུ་ཁ་ཤགས་རྒན་གྱི་ལམ་སྟོན་དང་། རང་གིས་རྒྱུན་གཏན་ནས་སློབ་སྦྱོང་ལ་འབད་བརྩོན་བྱས་པའི་གྲུབ་འབྲས་ཡིན་པ་གསུངས་གནང་གི་འདུག་ད་གཙོ་བོ་ད་རྒན་ལགས་རྣམ་པ་དཔེ་ཁྲིད་རྒན་ལགས་རྣམ་པ་རྣམས་ཀྱིས་དཔེ་ཁྲིད་གནང་རོགས། ཨ་ནི་སོ་སོ་ཡང་ཁ་ཤགས་རྒན་ད་ནི་ཁ་ཤགས་རྒན་ལགས་ཡོད་རེད་བ། ཨ་ནི་ཁ་ཤགས་རྒན་ལགས་རྣམས་ཀྱིས་འདི་ལྟར་དུ་བཀའ་སློབ་ལམ་སྟོན་གནང་ཡ། ཨ་ནི་ཅིག་མཚམས་མཚམས་རྒྱུགས་སྤྲོད་བཏང་ཡ་དེ་འདྲའི་ད་མང་པོ་ཅིག་ཡོད་རེད། དེ་ནི་སོ་སོ་ཡང་འབད་བརྩོན་གང་ལ་གང་འཚམ་བྱས་ཡོད་རེད་ད། གཞི་རྩའི་ཕྱི་ལོ་2015ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་གནང་ཆེད་དགེ་ལུགས་ཡོངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ལོ་འཁོར་གཅིག་གི་རིང་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་ཡོད་པ་དང་ཕྱོགས་མཚུངས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གདན་ས་གྲྭ་ཚང་ཁག་གི་མང་ཚོགས་ཀྱི་དཀའ་ངལ་ཐོག་གཟིགས་རྟོག་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་གནང་བཞིན་པ་ལྟར། སེར་བྱེས་མཁས་སྙན་གྲྭ་ཚང་གིས་རྒྱལ་བའི་སྐུའི་གྱ་སྟོན་ནས་བཟུང་སྟེ་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མིའི་ཁྱིམ་ཚང་དཔལ་འབྱོར་གྱི་འཁོས་བབ་ཞན་པའི་བོད་ཕྲུག་སློབ་སྦྱོང་ལ་དོ་དབྱིངས་ཡོད་མཁན་15སྐོར་ཞིག་ལ། ལོ་ལྟར་མཐོ་སློབ་འགྲིམ་རྒྱུའི་སློབ་ཡོན་ཁྱོན་བསྡོམས་པའི་ཧིན་སྒོར་10000རེ་གནང་བ་དང་། ཕྱི་ལོ་2016ལོ་ནས་བཟུང་གྲྭ་ཚང་གི་སློབ་གཉེར་ཡར་རྒྱས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། གྲྭ་ཚང་གི་ཕར་ཕྱིན་ལོ་བདུན་དང་དབུ་མ་ལོ་བཞི། འདུལ་མཛོད་གཉིས་ལོ་གསུམ་དང་དེ་བཞིན་གདན་སའི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་བཅས། སྡེ་ཚན་སོ་སོའི་ནང་བསྟུད་མར་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ་རྣམས་ལ་བྱ་དགའ་ཧིན་སྒོར་100000རེ་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། ད་ལན་ཕྱི་ལོ་2017ལོའི་དབུ་མ་འཛིན་གྲྭའི་ལོ་བཞིའི་བསྟུད་མར་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་མཁན་དགེ་འདུན་པ་བློ་བཟང་བསྟན་པ་ལགས་སུ་གཟེངས་བསྟོད་བྱ་དགའ་ཐེངས་དང་པོ་དེ་ཐོབ་གནང་ཡོད་པའི་སྐོར་ལ། སེར་བྱེས་གྲྭ་ཚང་གི་ཕྱག་མཛོད་ཆེན་མོ་དགེ་བཤེས་ཐུབ་བསྟན་དབང་ཕྱུག་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་རིང་འདི་ལ་ཡང་2017ལོའི་གི་ཨ་ནི་སེར་བྱེས་བྱ་བྲལ་བློ་བཟང་བསྟན་པ་ལགས་ཁོ་རང་དབུ་མ་ལོ་བཞི་བསྟུད་མར་ཨང་ཀི་དང་པོ་དང་པོ་ཞེས་པའི་མཚན་རྟགས་ལ་ཡ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི། ད་དུང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སློབ་ཡོན་དང་གཟེངས་བསྟོད་བྱ་དགའ་དེ་དག་མ་འོངས་པར་མུ་མཐུད་གནང་རྒྱུ་མ་ཟད། སློབ་ཡོན་དེ་མ་དངུལ་དང་གྲངས་འབོར་སྤར་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་སློབ་ཕྲུག་ད་ད་ལོའི་ཆ་ལ་ཏོག་ཙམ་ཡར་སྤར་ཡག་གི་དེ་འདྲས་ཀྱི་འཆར་གཞི་ཆགས་བསྡད་ཀྱི་ཡོད་ཞུ་ཡིན། ཨ་ནི་སློབ་ཕྲུག་སྤར་བ་ཡིན་ན་མ་དངུལ་དེ་སྤར་རྒྱུ་རེད་ནི། ལགས་འོང་། མ་དངུལ་ཏོག་ཙམ་ཡར་འཕར་འགྲོ་གི་རེད་ལགས་འོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དམར་པོའི་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་ཁཱལ་མཱག་སི་འཁྲུངས་ནས་ལོ་ངོ་200ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་ངོ་རྒོལ་ཡོད་པའི་སྐབས་འདིར། ཁཱལ་མཱག་སི་ཡི་མི་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་འཇར་མ་ནིའི་གསར་འགོད་པ་ཚེ་དབང་ནོར་བུ་ལགས་ནས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ལྟ་གྲུབ་དང་དཔལ་འབྱོར། སྤྱི་ཚོགས། དེང་དུས་བསམ་བློའི་རིག་པ་བཅས་སྨྲ་བ་དང་། ཆབ་སྲིད་གསར་འགོད་པ། ངལ་རྩོལ་འབྱོར་མེད་གྲལ་རིམ་གྱི་གསར་བརྗེའི་སློབ་དཔོན། འབྱོར་ལྡན་གྲལ་རིམ་དང་ཆོས་ལུགས་ཀྱི་རྣམ་གཞག་ལ་དགག་པ་རྒྱག་མཁན། འཛམ་གླིང་ནང་བཟང་ངན་གཉིས་ཀའི་སྒོ་ནས་ཆེས་སྐད་གྲགས་ཅན་སྐུ་ཞབས་ཁཱལ་མཱག་སི་མཆོག་ནི་སྤྱི་ལོ་1818ཟླ་བ་5པའི་ཚེས་5ཉིན་གྲོང་ཁྱེར་ཁྲི་ཡར་ལ་འཇིའུའི་ཆོས་ལུགས་ནས་ཡེ་ཤུ་ལ་བསྒྱུར་བའི་ཁྲིམས་རྩོད་པ་ཞིག་གི་ཁྱིམ་དུ་འཁྲུངས་ཤིང་། ཡུམ་གྱི་རྒྱུད་པ་སྙན་གྲགས་ཅན་སྙན་ངག་སྒྱུ་རྩལ་པ་ཧའིན་རིག་ཧའི་ནེ་དང་ཧྥེ་རེ་ཌིག་ཧྥི་ལིབ་སི་ཞེས་1891ལོར་ཧོ་ལན་ཌ་ཡི་འཕྲུལ་ལས་ཧྥི་ལིབ་སི་བཟོ་སྐྲུན་ཁང་དེ་འཛུགས་མཁན་དེ་ཉིད་དང་ སྤུན་མཆེད་ཉེ་པོ་འགྲོ་བ་ལོ་རྒྱུས་ཅན་གྱི་མི་སྣ་ཞིག་རེད། ཁོང་དང་ཚེ་གྲོགས་ཧྥི་རི་ཌི་ཨེང་ལན་སི་གཉིས་འཛམ་གླིང་ནང་སྤྱི་ཚོགས་དང་དམར་ཤོག་རིང་ལུགས་ཀྱི་ལྟ་གྲུབ་ལ་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྱི་བསམ་བློ་རིག་པ་བ་རེད། ཁོང་བོན་དང་སྦེ་ལིན་གཙུག་ལག་སློབ་གྲྭར་ཁྲིམས་ལུགས་རིག་པ་སྦྱང་དུས་བསམ་བློ་རིག་པ་བ་ཧེ་གེལ་གྱི་རྗེས་འབྲང་ཆགས། ཕྱིས་སུ་ཧེ་གེལ་གྱི་གཡོན་ཕྱོགས་ལྟ་གྲུབ་པར་གྱུར་ནས་ཁོང་གིས་ཉིན་རེའི་ཚགས་པར་ཞིག་གསར་དུ་བསྐྲུན་ནས་སྲིད་གཞུང་གི་ལངས་ཕྱོགས་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག 1841ལོར་ཡེ་ན་གཙུག་ལག་སློབ་གྲྭ་ནས་འབུམ་རམས་པའི་ཕྱག་འཁྱེར་བཞེས་རྗེས་བོན་གཙུག་ལག་སློབ་གྲྭར་སློབ་དཔོན་གྱི་ཕྱག་ལས་ཀྱི་རེ་བ་བཅངས་ཏེ་བོན་ལ་ལོག་ཀྱང་སྲིད་གཞུང་ལ་དགག་པ་བརྒྱབ་མཁན་ལྟེ་བ་ཞིག་ཡིན་སྟབས་སློབ་དཔོན་གྱི་ཕྱག་ལས་འདི་རག་མི་འདུག 1843ལོར་ཁོང་པེ་རིས་ལ་སྤོས་ཏེ་འཇར་མན་དང་ཧྥ་རན་སིའི་དུས་དེབ་འགྲེམས་སྤེལ་གནང་བར་བརྟེན་ཧྥི་རི་ཌི་ཨེང་ལན་སི་མཉམ་དུ་ཡིག་ཐོག་ནས་འབྲེལ་ལམ་ཐོག་མར་བྱུང་བ་དང་། དེ་ནས་བཟུང་ཁོང་གིས་ཆབ་སྲིད་དཔལ་འབྱོར་རིག་པར་ཐུགས་སྣང་གནང་འགོ་བཙུགས་འདུག 1848ལོར་ཁོང་གིས་དམར་ཤོག་ཚོགས་པའི་བསྒྲགས་གཏམ་ཞེས་རྩ་འཛིན་སྒྲིག་གཞི་དེ་བརྩམས་ནས་པར་སྐྲུན་བྱས་པས་འདི་ལོ་མི་ལོ་170ཧྲིལ་པོ་འཁོར་གྱི་འདུག 1867ལོར་ཆབ་སྲིད་དཔལ་འབྱོར་རིག་པའི་མཐའ་དཔྱོད་ཅེས་མར་ཁེ་སི་རིང་ལུགས་ཀྱི་ལྟ་གྲུབ་ཀྱི་མ་རྩའི་རྣམ་གཞག་སྐོར་སྟོད་སྨད་བར་གསུམ་དང་ཁྱོན་བསྡོམས་ཤོག་གྲངས་2200ཡོད་པ་ལས་སྟོད་ཆའི་བམ་པོ་འདི་པར་སྐྲུན་བྱས། འཇར་མན་གྱི་མི་སེར་གྱི་ཐོབ་ཐང་དེ་1841ནས་བརླག་སྟབས་ཡུ་རོབ་གླིང་ཆེན་ནང་ཁུལ་འགྲོ་སྐྱོད་བདེ་བའི་ཁེ་ཕན་ཡོང་ཆེད་དབྱིན་ཇིའི་མི་སེར་ལེན་ཐབས་བྱས་ཀྱང་ཁོང་གིས་འདས་པར་ངོ་རྒོལ་གྱི་བྱ་སྤྱོད་དང་དམར་ཤོག་གི་ལྟ་བ་འཛིན་པར་བརྟེན་དབྱིན་ཇིའི་མི་སེར་གྱི་ཐོབ་ཐང་འདི་མ་ཐོབ་པ་དང་། 1883ཟླ་བ་3པའི་ཚེས་14ཉིན་ལོན་ཌོན་ལ་ཁོང་གྲོངས་འདུག་ཁཱལ་མར་ཁེ་སི་ནི་དམར་ཤོག་རིང་ལུགས་ཀྱི་ལྟ་གྲུབ་སྨྲ་བ་གལ་གནད་ཆེ་ཤོས་ལ་ངོས་འཛིན་ཞུ་བ་དང་། ཁོང་གི་རྩོམ་ཡིག་དེ་ཚོས་ཕྱི་ལོ་བརྒྱ་ཕྲག་19དང་20འི་ནང་ངལ་རྩོལ་མི་མང་གི་ལས་འགུལ་ལ་ཤུགས་རྐྱེན་ཆེན་པོ་སྤྲད་འདུག་བཤུ་གཞོག་གི་འོག་མྱོང་མཁན་འབྱོར་མེད་ངལ་རྩོལ་གྲལ་རིམ་མི་མང་གིས་ཆབ་སྲིད་ཀྱི་དབང་ཆ་བླངས་ཐུབ་ན། གྲལ་རིམ་གྱི་དབྱེ་བ་རྩ་བ་ནས་མེད་པའི་དམར་ཤོག་རིང་ལུགས་ཀྱི་སྤྱི་ཚོགས་ཤིག་བསྐྲུན་ཐུབ་རྒྱུ་དང་། དེ་འདྲ་ཞིག་མ་བསྐྲུན་གོང་བར་བརྒལ་གྱི་གནས་བབ་དེར་སྤྱི་ཚོགས་རིང་ལུགས་བསྐྲུན་རྒྱུ་དེ་རེད། གསར་བརྗེ་ནི་ལོ་རྒྱུས་ཀྱི་ཁ་ལོ་སྒྱུར་མཁན་དང་ཆོས་ནི་མི་མང་གི་ཉལ་ཐ་རེད་ཅེས་མར་ཁེ་སི་གིས་གསུངས་པས། ཁོང་གི་ལྟ་གྲུབ་ཀྱི་རྗེས་འབྲང་པ་ལེ་ནིན་དང་སི་ཏཱ་ལིན། མའོ་ཀྲུའུ་ཞི། ཧྥི་རེ་ཌེལ་ཁཱ་སི་ཏྲོ་སོགས་སྤྱི་ཚོགས་དང་དམར་ཤོག་རིང་ལུགས་ཀྱི་འགོ་ཁྲིད་མང་པོས་མི་མང་ལ་ཆེས་གདུག་རྩུབ་ཀྱི་སྲིད་བྱུས་ལག་ལེན་བསྟར་ནས་མི་མང་ས་ཡ་100ལྷག་མར་ཁེ་སིའི་མིང་ཐོག་ནས་དམར་གསོད་ཕྱིན་པར། ཁོང་ནི་ཁོ་རང་གི་དུས་ནས་ད་བར་སྤྱི་ཚོགས་གང་འདྲ་ཞིག་གི་ནང་ཆེས་དགའ་མོས་ཅན་དང་ཆེས་མི་དགའ་བའི་མི་སྣ་ཞིག་ཆགས་འདུག་ད་རེས་ཁོང་གི་མི་ལོ་200འི་སྐྱེས་སྐར་ལ་འཇར་མ་ནིའི་ནང་སྐྱེས་སྐར་སྲུང་བརྩི་ཞུས་པར་མོས་མཐུན་དང་དགག་པ་བརྒྱབ་མཁན་གཉིས་ཀ་ཤུགས་ཆེ་འདུག་སྐབས་སུ་བབ་པར་རྒྱ་ནག་གིས་ཁཱལ་མར་ཁེ་སི་གཟུགས་བརྙན་ཆེས་ཆེན་པོ་ཞིག་ཁྲི་ཡའི་གྲོང་ཁྱེར་ལ་སྟེར་བར་མགུ་དང་མ་མགུའི་གནས་ཚུལ་ཤུགས་ཆེ་འདུག་པ་འཇར་མན་རྒྱལ་ཡོངས་རླུང་འཕྲིན་Deutschlandfunk ནང་བསམ་ཚུལ་བཏོན་པ་ལས་ཁྱུག་ཙམ་འདིར་ལུང་འདྲེན་གྱི་ཡིན། Nur ist es halt ein Geschenk. Man darf eigentlich Geschenke nicht kritisieren. Ein bisschen größer, ein bisschen kleiner, ein bisschen bunter. འདི་ང་ཚོར་བྱིན་ཀྱོག་རེད། བྱིན་ཀྱོག་ལ་ཡག་མ་ཡག་གི་སྐྱོན་བརྗོད་བྱས་ན་འགྲིག་གི་མ་རེད། ཁ་ཤས་ཆེ་ཙམ་དང་ཁ་ཤས་ཆུང་ཙམ། ཁ་ཤས་བཀྲག་ཙམ་ཡོང་སྲིད་ཅེས་རྒྱབ་སྐྱོར་བྱེད་མཁན་ཞིག་དང་། Die Statue ist dieser Stadt geschenkt worden von der größten Diktatur der Welt. སྐུ་བརྙན་འདི་འཛམ་གླིང་ནང་སྒེར་སྡོམ་སྲིད་གཞུང་སྡུག་ཤོས་ཤིག་གི་གྲོང་ཁྱེར་འདིར་སྟེར་བ་ཞིག་རེད་ཅེས་དང་། ཡང་གཞན་ཞིག་གིས། Zumindest sollten wir es thematisieren, dass China sehr viel Unrecht begeht. Das sollte man dann thematisieren. Aber das soll ja totgeschwiegen werden und da bin ich absolut dagegen. ཉུང་མཐར་རྒྱ་ནག་ནང་དྲང་བདེན་མེད་པའི་ཆབ་སྲིད་ཡིན་པ་དེའི་སྐོར་ང་ཚོས་གླེང་སློང་བྱེད་དགོས་ཀྱང་། དེ་ཡོངས་སུ་སྦས་པར་རྩ་བ་ནས་མོས་མཐུན་མེད་ཀྱང་། སྔར་དམར་ཤོག་རིང་ལུགས་ཤར་འཇར་མན་གྱི་ཆབ་སྲིད་བཙོན་ཟུར་ཚོས་མགྲིན་གཅིག་གིས་དེ་ལ་དགག་པ་རྒྱག་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་རེས་གཟའ་པ་སངས་དགོང་དྲོ་སྙན་སྒྲོན་ཞུ་གི་ཡོད། མཚམས་འདིར་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དེ་སྔ་ལོ་ངོ་སྟོང་ཕྲག་གི་སྔ་རོལ་དུ་ཡོད་པའི་དགོན་སྡེ་སོགས་ཀྱི་གྱང་ལྡེབས་ཀྱི་ལྡེབས་རིས་གྲངས་998པར་བཤུས་གནང་སྟེ་པར་སྐྲུན་གནང་བ་མ་ཟད། ལྡེབས་རིས་འདྲ་བཤུས་གནང་བ་དེ་དག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་རྟགས་གནང་ཡོད་སྐོར་དེ་རིང་The Guardian་ཞེས་པའི་ཨ་རིའི་གྲགས་ཆེ་བའི་གསར་ཤོག་ནང་གནས་ཚུལ་ཐོན་འདུག་བོད་ཀྱི་ལྡེབས་རིས་ཀྱི་དེབ་གཟུགས་དེ་པར་སྐྲུན་གནང་མཁན་ཐ་ཤན་ཞེས་པའི་པར་དང་དཔེ་རིས་སོགས་པར་སྐྲུན་ཁང་ཡིན་པ་རེད། ཨ་རིའི་རྩོམ་པ་པོ་དང་པར་པ་ཐོ་མཱས་ལེད་ལགས་ཀྱིས་བོད་ཀྱི་ཡུལ་ལུང་གང་སར་ཕེབས་ཏེ་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ངལ་བ་ཁྱད་དུ་བསད་དེ་དགོན་སྡེ་ཁག་གི་ལྡེབས་རིས་རྣམས་པར་བརྒྱབ་སྟེ་མཐར་པར་གྲངས་ 998ཡོད་པ་དེ་དག་གཅིག་ཏུ་བསྡུས་པའི་དེབ་གཟུགས་གོང་ས་མཆོག་ལ་སྤྱན་བསྟར་དང་མཚན་རྟགས་ཞུས་འདུག་ཡང་ཨ་རིའི་Los Angeles Times་ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་རྩོམ་པ་པོ་དང་པར་པ་ཐོ་མཱས་ལེར་ལགས་ཀྱིས་བོད་ཀྱི་ཡུལ་ལུང་གང་སར་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ཕེབས་ཡོད་པ་དང་། བལ་ཡུལ་ནང་ཁྱོན་ལོ་ངོ་35ཙམ་བཞུགས་ཏེ་ཨ་རིའི་གསར་ཤོག་དུས་དེབ་Time་ཞེས་པའི་པར་པའི་གསར་འགོད་པ་གནང་འདུག་ལྷག་པར་དུ་བོད་ཀྱི་གོང་དཀར་ཆོས་སྡེ་དགོན་པའི་གྱང་ལྡེབས་སུ་དུས་རབས་15པའི་ནང་ཤིན་ཏུ་སྙན་གྲགས་ཆེ་བའི་མཁྱེན་བརྩེ་ཆེན་མོ་ཞེས་པའི་ལྷ་རིས་པ་ཁོང་གིས་བྲིས་གནང་བའི་ལྡེབས་རིས་ཀྱང་པར་སྐྲུན་གནང་སྟེ། པར་དེབ་དེའི་ནང་ཡོད་པ་ཡིན་པ་རེད། དེ་ནས་བོད་ཀྱི་གནད་དོན་ཞིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རྫ་ཆུ་ཁ་པའི་གཞོན་སྐྱེས་རྣམས་ཀྱིས་ས་གནས་སྲིད་གཞུང་གི་མཐུན་འགྱུར་སྦྱོར་སྤྲོད་བྱེད་ཆས་བེད་སྤྱད་དེ། རང་གི་འཚོ་བའི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱེད་བཞིན་པའི་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། བོད་ཀྱི་རྫ་ཆུ་ཁ་པའི་གཞོན་སྐྱེས་རྣམས་བསླབ་པ་མཐར་སོན་པའི་ཤེས་ཡོན་གནས་ཚད་ཤིན་ཏུ་མཐོ་བའི་རིགས་དཀོན་ཞིང་། ཐ་ན་སློབ་གྲྭར་འགྲོ་མྱོང་མེད་པའི་གཞོན་སྐྱེས་འགའ་ཡང་ཡོད་པ་རེད། དེང་སྲིད་གཞུང་གི་སྲིད་ཇུས་གསར་པའི་འོག་གཞོན་སྐྱེས་རྣམས་ལ་འཚོ་བའི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱ་རྒྱུའི་མཐུན་རྐྱེན་སྦྱོར་སྤྲོད་གནང་གི་ཡོད་ཅིང་། ལག་ཤེས་སྦྱོང་བརྡར་ནང་ཞུགས་རྒྱུར་དོ་བདག་སོ་སོར་ཆ་རྐྱེན་དགོས་པ་ནི་འཛིན་རིམ་དྲུག་པ་ཐོན་པ་དགོས་ཤིང་། དེ་ལྟར་མེད་ན་རང་རང་སོ་སོས་འབད་བརྩོན་བྱས་ཏེ་ཡི་གེ་འབྲི་ཀློག་རང་རྐྱ་འཕེར་བ་དགོས་ཀྱི་ཡོད་པ་རེད། ལག་ཤེས་སྦྱོང་བརྡར་གྱི་རྣམ་གྲངས་ནི་ཤིང་བཟོ་ཨར་ལས། འཕྲུལ་ཆས་བཟོ་བཅོས། འཚེམ་བཟོ་དང་ལྭ་བ་བཟོ་རྒྱུ་བཅས་ཡིན་པ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ནས་གནས་ཚུལ་ནང་བཀོད་གནང་འདུག་ཡང་རྒྱ་གར་གྱི་ད་ཡོད་དཔལ་འབྱོར་འཕེལ་རྒྱས་7%ཡོད་པ་ནི་ཧ་ཅང་གི་མྱུར་པོ་ཡིན་ཞིང་། དེ་མུར་དཔལ་འབྱོར་འཕེལ་རྒྱས་རྒྱུན་བསྲིངས་པ་ཡིན་ན། འབྱུང་འགྱུར་གྱི་ལོ་ངོ་བཅུ་ཕྲག་གཅིག་ནང་ཚུད་རྒྱ་གར་གྱི་དཔལ་འབྱོར་ཉིས་ལྡབ་ཆགས་ངེས་ཡིན་ལུགས་ཨེ་ཤི་ཡ་འཕེལ་རྒྱས་དངུལ་ཁང་གི་དཔལ་འབྱོར་རིག་གནས་མཁས་པས་གསུངས་གནང་འདུག་དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་། རྒྱ་གར་ནང་བུ་ཕྲུག་ཁྱིམ་སྡེའི་ཁོངས་ཀྱི་ས་ལུ་ག་ར་སློབ་གྲྭའི་སློབ་སྤྱི་རྒན་འབྲུག་ཚེ་རིང་ལགས་སུ་ཁོང་ཆུང་དུས་སློབ་སྦྱོང་གནང་པ་ནས་མཐར་སློབ་གྲྭའི་སློབ་སྤྱི་གནང་བའི་བརྒྱུད་རིམ་སོགས་ཀྱི་སྐོར་བགྲོ་གླེང་ཞུས་པ་ཞིག་གསན་རོགས་གནང་། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ། རྡ་རམ་ས་ལའི་TCV་ཁོངས་གཏོགས་ཀྱི་སེ་ལ་ཀུའི་སློབ་གྲྭའི་སློབ་སྤྱི་རྒན་འབྲུག་ཚེ་རིང་ལགས་ལྷན་དུ། རྒན་ལགས་ཁོ་རང་ཐོག་མར་སློབ་གྲྭ་དེའི་ནང་ལ་ཡ་སློབ་སྦྱོང་གནང་པ་ནས་བཟུང་རྗེས་ལ་ཡ་སློབ་སྤྱི་མ་གནང་བར་དུ་རྒན་ལགས་ཀྱི་སློབ་སྦྱོང་དང་ཕྱག་ལས་ཀྱི་བརྒྱུད་རིམ་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལོགས་ལ་ཡ་རྒན་འབྲུག་ཚེ་རིང་ལགས་ཀྱིས་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས། ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་འབྲུག་ཚེ་རིང་ལགས་ཡིན་པ་ཡིན་ན་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལོགས་ལ་ཡ་ཆུང་ཆུང་སྒང་ནས་སློབ་སྦྱོང་གནང་བྱས་གཞུག་གུ་དེར་བུ་ཕྲུག་ཁྱིམ་སྡེའི་ཁོངས་གཏོགས་ཀྱི་ས་ལུ་ག་སློབ་གྲྭའི་སློབ་སྤྱི་གནང་བཞག་བྱས་ཙང་། ཐོག་མར་རྒན་ལགས་ཁྱེད་རང་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལོགས་ལ་ཡ་བཞུགས་དུས་དགུང་ལོ་ག་ཚད་ཡིན་མིན་ཐོག་ལ་ཡ་ང་ཚོ་སྔོན་ལ་ཡ་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། གསན་མཁན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་རྒན་ལགས་ངོ་སྤྲོད་ཞུས་པ་ནང་བཞིན་འདི་རེད། ད་ང་བོད་ཁྱིམ་གྱི་ཡ་ནི་ཆུང་དུས་ནས་ད་འདུག་བྱས་བྱས་བུ་གསོ་ཁང་ཟེར་བ་སྔོན་མ། ལགས་རེད་པ། ཡང་ཆུང་དུས་ནས་ད་ངས་ཡག་པོ་ཞེ་དྲག་ཤེས་ཀྱི་མ་རེད། ད་ཡིན་ན་ཕྱིས་སུ་ད་སོ་སོ་སྤུན་ཀྱག་དང་དེ་འདྲས་ནས་ཡང་ནི་གནས་ཚུལ་དེ་གོ་དུས་ཙམ་པ་ཡང་ང་ལོ་3-4་ནས་ཡང་དེ་འདྲས་ཅིག་བོད་ཁྱིམ་ལ་འདུག་སེ་སྐྱེས་ཡིན་ས་རེད། དེ་དུས་ཙམ་པ་ཡང་ནི་བུ་གསོ་ཁང་ཟེར་བ་འདི་ནང་ལོགས་ལ་ནི་སློབ་ཕྲུག་དང་ད་ཁུལ་ས་ཆ་བོད་པའི་ས་ཆ་ག་བ་ག་ས་ནས་ཡང་དེ་འདྲས་ང་རང་འདུག་སེ་བྱས་ལོ་རེ་གསུམ་བཞི་འདུག་སེ་སྐྱེ་བའི་གི་གནས་ཚུལ་འདི་ཞུ་ང་རང་ཧ་གོ་སོང་། འདུག་སེ་སྐྱེས་བྱས་འདི་ནས་ད་འཚར་ལོངས་བྱས་པ་རེད། འཚར་ལོངས་བྱས་ཅིག་དེའི་སྐབས་སུ་ད་བོད་ཁྱིམ་འདི་ཨ་ནི་ཅིག་ཞེ་པོ་ཅིག་གི་མཐུན་རྐྱེན་ཆ་ནས་སྐྱོ་པོ་ཞེ་པོ་ཅིག་ད་དེ་འདྲའི་སྐབས་སུ་ད་ང་འཚར་ལོངས་བྱས་པ་རེད། ཕྱིས་སུ་ད་ངེད་ཀྱི་ང་རའི་དེ་འཚར་ལོངས་བྱེད་པའི་དུས་ཚོད་འདི་The Food Hall of Tibet་ཟེར་དེབ་ཅིག་ཀློག་ཡིན། དབྱིན་སྐད་ཀྱི་དེབ་ཅིག་འདིའི་སྐབས་ལ་དེབ་འདི་ཚང་མ་ང་ཚོ་ཆུང་དུས་སྐབས་ནས་ཕ་གིའི་བོད་ཁྱིམ་ནང་ལ་གསོས་པའི་གི་དེབ་འདི་རེད། གཉིས་པ་དེ་ད་ལྟ་ཨ་མ་ལགས་ནས་ཨ་ནི་ལྷ་ཁང་རྗེ་བཙུན་པད་མ་མཆོག་ནས་ཨ་ནི་འདུག་སེ་བྱས། དེབ་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ཡང་སོ་སོའི་འབྲེལ་བ་བཏགས་ཡིན་དུས་ཙམ་པ་རང་རང་སོ་སོ་ད་ཤེས་ཀྱི་མ་རེད། ཡིན་ནའི་བོད་ཁྱིམ་གྱི་གནས་ལུགས་འདི་ད་སྦྱང་ཡིན་དུས་ཙམ་པ་སྔོན་མ་ང་འདིའི་སྐབས་སུ་དེ་རེད་འདུག་བསམ་པ་ཅིག་དེ་རེད་ཤག་ཆུང་དུས་ནས་འཚར་ལོངས་བྱས། དེ་ནས་འདིའི་སྐབས་སུ་ད་འཛིན་གྲྭ་ཆུང་དུས་ག་ནས་ད་འཛིན་གྲྭ་སུ་གས་ ཡང་ངས་ད་ལྟ་དྲན་ཡས་ཅིག་ལ་ཆུང་དུས་སྒང་ནས་འཛིན་གྲྭ་དང་པོ་ནས་ལོ་མང་པོ་ཅིག་ལྷག་བསྡད་རྒྱུ་འདྲ་བོ་ཅིག་ཨ་ནི་རྒན་བདག་དེ་འདྲ་བྱེད་དུས་ཙམ་པ་ཡག་པོ་འདུག་ལབ་ནས་བཞག་བཞག་རྒྱུ་འདྲ་བོ་དེ་འདྲས། ཨོ་དེ་འདྲས་འདྲ་བོ་རེད། དེ་དུས་སློབ་ཆུང་རེད། ཨ་ནི་དེ་ནས་འདི་ནི་ད་གནས་སྐབས་སྐྱོ་པོ་ཞེ་པོ་ཅིག་རེད། འདུག་སེ་འཚར་ལོངས་བྱས། ཨ་ནི་ཕྱིས་སུ་ད་ཁྱིམ་ཚང་དེ་འདྲ་བརྒྱབ་ཡིན་དུས་ཁྱིམ་ཚང་དེ་བ་ལ་ཨ་ནི་འདུག་བཞག་དེ་ནས་ང་ཆུང་དུས་སྒང་ནས་ད་ག་རེ་སོ་སོ་འཚུབ་རོགས་ཅིག་ཡོད་ས་རེད། ཨ་ནི་དེ་ནས་དེ་དུས་ཙམ་པ་ཡ་བོད་ཁྱིམ་གྱི་ཁ་ལག་དང་དེ་ཚོ་སྐྱོ་པོ་ཞེ་པོ་བྱས། ད་ལྟ་ཚར་དུས་ཙམ་པ་ཀེལ་ཤིམ་ལབ་ཀྱི་འདུག་དེ་འདྲ་སྐྱོ་པོ་ཅིག་བྱས། ཨ་ནི་ང་རའི་རྐང་པ་མེད་པ་ཆགས། རྐང་པ་ཆག་བྱས་ངས་དྲན་གྱི་འདུག་དེའི་སྐབས་སུ་ད་ལོ་ག་ཚོད་ཟིན་ན་དེ་དུས་ལོ་8་9་ཙམ་ཡིན་པ་ན་8་9་10་དེ་དུས་ཙམ་པ་ཡ། ད་བོད་ཁྱིམ་གྱི་དུས་དྲན་ང་ཚོ་ལ་ཉིན་མོ་གསུམ་ཅིག་སྲུང་བརྩི་ཞུ་གི་རེད། དེ་འདྲའི་སྐབས་ལ་ང་བརྒྱད་པ་ཁྱེད་བྱས་བྱས་ད་ང་ཚོ་སྒལ་པ་ཅིག་ཡོད་རེད། རྒྱ་གར་སྒལ་པ་ཅིག་འདི་ང་སྒལ་པ་ལ་ཁྱེད་བྱས་བྱས་སྨན་ཁང་ལ་ཕྱིན། དེ་འདྲའི་ཅིག་ངས་དྲན་གྱི་འདུག་ལགས་ལགས་སོ་ལགས་ལགས། རྒན་ལགས་ཀྱིས་ད་འདས་པའི་དགུང་ལོ་གཞོན་དུས་ཀྱི་གནས་ཚུལ་ཁག་ཅིག་ལ་ཡ་ཕྱིར་དྲན་གནང་པའི་སྐབས་ལ་ཡ་ལྟོས་འཇོག་བྱས་པ་ན་དེང་སང་གི་ཨ་ནི་བུ་ཕྲུག་ཁྱིམ་སྡེའི་ཆ་རྐྱེན་དེ་དང་བསྡུར་བ་ཡིན་ན་དེའི་སྐབས་ལ་ཡ་དངོས་གནས་ག་ཚོད་རེད། ཞལ་ལག་མཆོད་ཡ་ཡིན་ནའི་རེད། གང་ས་ཅི་ཐད་ནས་ཡིན་ན་སྐུ་ངལ་ཆེ་དེ་འདྲ་ཞིག་གང་རེད་ཤག་ལ་རྒན་ལགས་ཚོད་དཔག་གནང་བ་ཡིན་ན་ཕལ་ཆེར་དགུང་ལོ་3་ཙམ་ཞིག་སྒང་ལ་ཡ་བུ་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡ་འདུག་ཟེར་བྱས་སློབ་གྲྭ་ཕེབས་པ་ཡིན་འདྲ་ཟེར་བྱས་གསུངས་གནང་གི་འདུག་ཨ་ནི་དེ་དུས་རྒན་ལགས་ཁོ་རང་ཡང་ད་ལྟ་ཅིག་གི་འཚུབ་པོ་གནང་བྱས་ཞབས་གཡས་ཕྱག་གནང་བྱས་ཨ་ནི་འདུག་ཟེར་བྱས་སྨན་ཁང་ལ་གནང་པའི་གནས་ཚུལ་ཁག་ཅིག་ཕྱིར་དྲན་གནང་གི་འདུག་རྒན་ལགས་ཁྱེད་རང་བུ་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡ་འཛིན་གྲྭ་ག་ཚད་བར་དུ་སློབ་སྦྱོང་གནང་བ་རེད། ང་ཚོ་ཡོད་པའི་སྐབས་སུ་སྔོན་འགྲོ་དང་པོ་སྔོན་འགྲོ་གཉིས་པ་དེ་འདྲ་ཡོད་མ་རེད། ད་ཆུང་དུས་ནས་དེ་བྱེད་དུས་ཙམ་པ་ང་ཚོ་འཛིན་གྲྭ་དང་པོ་ཟེར་ནས་དེ་བྱས། ཨ་ནི་འཛིན་གྲྭ་དང་པོ་ནས་ཐོན་བྱས་བྱས་འཛིན་གྲྭ་12་བར་དུ་འདུག་ཐོན་པ་ཡིན། ཨ་ནི་83་ཡིན་པ་ཡིན་ན་ག་ཚོད་ནས་ད་འཛིན་གྲྭ་དེ་འདྲ་རེད། འཛིན་གྲྭ་12་ཐོན་པ་བྱས་1983་རེད། ད་ངས་ནོར་མེད་པ་ཡིན་ན། དེ་དུས་ག་ས་ང་ཚོ་གི་བོད་ཁྱིམ་ནང་ལོགས་ཀྱི་ཨ་ནི་ཅིག་ང་ཚོ་སློབ་ཕྲུག་20་ཙམ་ཙམ་ཅིག་ཡོད། དེ་དུས་ཐོན་དང་པོ་དེ་རེད། ད་ང་ཚོ་གི་སློབ་ཕྲུག་དང་པོ་དེ་འཛིན་གྲྭ་12་ཀྱི་འོང་འདུག་བྱས་བྱས། 82 83་དེ་འདྲ་སང་ཐོན་པ་རེད། རྒན་ལགས་བུ་ཕྲུག་ཁྱིམ་སྡེའི་འཛིན་གྲྭ་དང་པོ་ནས་སློབ་སྦྱོང་གནང་བྱས་བུ་ཕྲུག་ཁྱིམ་སྡེའི་འཛིན་གྲྭ་12་བར་དུ་ཐོན་གནང་པའི་སྐབས་ལ་ཡ་རྡ་རམ་ས་ལའི་བུ་ཕྲུག་ཁྱིམ་སྡེའི་འཛིན་གྲྭ་12་པ་ཐེངས་དང་པོ་དེ་ཐོན་གནང་བ་རེད་པས། ལགས། 12་ཐེངས་དང་པོ་དེ་རེད་ལགས། ཨ་ལས་ལགས་ལགས་སོ་ལགས་ལགས་སོ། ད་བྱས་ན་ཨ་མི་རི་ཀ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཧའི་སི་ཀུལ་ཐོན་པ་ཟེར་གྱི་འདུག་ཨང་། བྱས་ཙང་རྒན་ལགས་ཨ་ནི་བུ་ཕྲུག་ཁྱིམ་སྡེའི་འཛིན་གྲྭ་12་པ་ཐོན་གནང་པའི་རྗེས་ལ་ཡ་ཨ་ནི་སློབ་སྦྱོང་ག་པར་ཞིག་གནང་ཡོད་ན། འདིའི་རྗེས་ལ་ཅིག་ཨ་ནི་དེ་ནས་ཅན་དི་གྷར་བོད་ཁྱིམ་མཐོ་སློབ། ཁ་ས་ཅན་དི་གྷར་མཐོ་སློབ་ཡོད་པ། ཅན་དི་གྷར་མཐོ་སློབ་ལ་དེ་ནས་BSc་ད་འདི་བྱས་ཡིན། འདི་བྱས་ཚར་བ་ཞིག་གུ་ད་ལ་དགེ་རྒན་འོས་སྦྱོང་འདུག་བྱས་བྱས། འདི་གའི་ད་ག་སེག་ཊར་20D་ཟེར་ས་ཅིག་ཡོད་རེད། འདི་ནས་དགེ་རྒན་འོས་སྦྱོང་འདི་གའི་བྱས། འདི་བྱས་ཚར་བ་རྗེས་ལ་འདི་ནས་ཡི་གེ་ཅིག་འབྱོར་སོང་། ང་སློབ་སྦྱོང་མུ་མཐུད་བསམ་བྱུང་ནས། ཡིན་ནའི་ང་རང་ཚོ་སློབ་གྲྭ་དེ་དུས་ཙམ་པ་ཡ་ལ་དྭགས་ཀྱི་སློབ་སྤྱི་རྒན་བསྟན་བཟང་པོ་ལགས་རེད། བོད་ཁྱིམ་གྱི་ད་ལྟ་ང་ཚོའི་ཤེས་ཡོན་འགན་འཛིན་རྒན་ངག་དབང་རྡོ་རྗེ་ལགས་རེད། འདི་ནས་ཕྱག་བྲིས་ཅིག་འབྱོར་སོང་། མི་སྒེར་ཡ། ང་ཡ་དེ་མི་སྒེར་མཐོ་སློབ་དེ་བོད་ག་ས་དགེ་རྒན་འོས་སྦྱོང་བྱས། ད་དེ་དུས་ཐོན་ན་ཐོན་པའི་སྐབས་དེ་བ་ཅིག་རེད། འོ་དེ་ཡིན་དུས་ཙམ་པ་ཕྱག་བྲིས་འབྱོར་སོང་། ང་དེ་གི་ཐོན་པ་ཡིན་ན་ལ་དྭགས་ཡ་དགེ་རྒན་ཨ་ནི་ཅིག་དགོས་ཀྱི་འདུག་གལ་ཆེན་པོ་རེད་ཤག་ང་ཚོ་དགེ་རྒན་འདུག་ས་ནི་གནས་ཀྱི་འདུག་གསུངས་ཙང་ཕྱག་བྲིས་འབྱོར་སོང་། དེ་དུས་ཙམ་པ་ངས་ཡི་གེ་བྲིས་བྱས་བྱས་ཨིན་སྐད་ནས་ཞུས་པ་ན་not happily but willingly ཟེར་བྱས་བྱས་བྱས། ང་དགའ་པོའི་ངང་ནས་ཨ་ནི་ཅིག་འདུན་པ་ཡོད་བྱས་ཨ་ནི་དེ་གའི་གནས་ཀྱི་ཡོད་པ་ཡིན་ན་ང་སློབ་སྦྱོང་གཞན་དག་ད་ལྟ་མུ་མཐུད་མ་དགོས་པ་བྱས་དགེ་རྒན་བྱེད་ཀྱི་ཡིན་ཟེར། ང་རང་དགེ་རྒན་བྱེད་ལ་དབྱིངས་ཅིག་ཡོད་ཉི་མ་ནས། འོ་འདི་ཡོད་དུས་ཙམ་པ་ཨ་ནི་དེ་གའི་ལ་དྭགས་ཡ་ལོ་གསུམ་ཅིག 87 88 89་ཡང་ལ་དྭགས་ལོ་གསུམ་སློབ་སྦྱོང་བྱས་པ་ཡིན། དགེ་རྒན་ཅིག་ཡིན་དགོངས་དག་དགེ་རྒན་དེ་གའི་དེ་དུས་ཙམ་པ་ཕ་གིའི་ལའོ་ཁ་གའི་སྐབས་ལ་རེད་ཤག་དགེ་རྒན་ཅིག་ཚན་རིག་དགེ་རྒན་བྱས་ཨིན་རྩིས་དགེ་རྒན་བྱས་ལའོ། ལགས་སོ། ཨ་ནི་དེ་ནས་རྒན་ལགས་དགེ་རྒན་འོས་སྦྱོང་གི་སློབ་སྦྱོང་གནང་པའི་སྐབས་ལ་ཡ་ཨ་ནི་རྡ་རམ་ས་ལའི་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་གཞུང་ནས་ཨ་ནི་ཁྱེད་རང་ལ་ཡ་ཕྱག་བྲིས་ཅིག་འབྱོར་གནང་པའི་རྗེས་ལ་ཡ་ཨ་ནི་ལ་དྭགས་ལ་ཡ་སློབ་གྲྭའི་དགེ་རྒན་རྣམ་པ་ཐེབས་པ་རེད་པས། ལགས་རེད་ལགས་རེད་ལགས་རེད། ལགས་སོ། རྒན་ལགས་ཕ་གིར་ཡ་ལ་དྭགས་ལ་ཡ་སློབ་གྲྭའི་དགེ་རྒན་གནང་པའི་སྐབས་ལ་ཡ་རྒན་ལགས་ཀྱིས་སློབ་ཁྲིད་གཙོ་བོར་ག་རེ་གནང་ཡོད་ན། ངའི་སློབ་ཁྲིད་དེ་ཚན་རིག་རང་རེད། ད་གཙོ་བོ་དེ་སློབ་ཚན་ད་དེ་དུས་ལ་དྭགས་ཡ་ད་ཁོ་ཞེ་པོ་ཅིག་གི་ད་སློབ་ཁྲིད་ཙམ་རེད་མི་འདུག་ཡ། ད་མང་པོ་ཅིག་དགོས་འདུག་འདི་ཁོ་ཕྱི་ལོགས་ཀྱི་གཟུགས་སྦྱོང་རིག་གནས་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ད་ཕེབས་ཐུབ་པ་ཡོད་དུས་ད་ངའི་སློབ་ཁྲིད་གཙོ་བོ་དེ་ད་ང་ད་ལྟ་ཚན་རིག་བསླབས་པ་རེད། ངས་ཚན་རིག་བསླབས་པ་རེད། ཚན་རིག་བསླབས་པ་མེད་པས་ད་དེ་གའི་དབྱིན་ཇིའི་དགེ་རྒན་ཡང་དཀོན་པོ་འདུག་ཨ་ནི་དབྱིན་ཇིའི་དགེ་རྒན་དཀོན་པོ་ཡོད་དུས་ང་དགེ་རྒན་འོས་སྦྱོང་བྱེད་དུས་ཙམ་པ་ཡ་ངེད་ཀྱི་སློབ་ཚན་གཅིག་དེ་ང་དབྱིན་ཇི་བསླབ་ཡས་དེ་རེད། དེ་ཡིན་དུས་ཙམ་པ་ལ་ངས་ཚན་རིག་དང་དབྱིན་ཇི་ཕ་གིར་བསླབ་བྱས་བྱས་འདུག་བྱས་པ་ཡིན། ལ་དྭགས་སྐབས་སུ་ཁམས་ཚན་དགེ་རྒན་བྱས། འཛིན་གྲྭའི་དགེ་རྒན་བྱས། ང་ཚོ་གཏམ་བརྗོད་བསླབ་པའི་དེ་འདྲ་རེད། སྒྲིག་འཛུགས་འགོ་པ་རེད། ད་གང་ལྟར་སོ་སོའི་གི་ད་ནུས་པ་ཡོད་དོ་ཅོག་ཚང་མ་ཕ་གིར་ད་ང་རའི་ཉམས་མྱོང་སྒེར་གྱི་ཉམས་མྱོང་རེད། ཕ་གིར་ལས་ཕན་ཐོགས་འདི་ལ་དྭགས་ནས་ད་འདུག་སེ་ཉམས་མྱོང་ཡག་པོ་བསགས་སོང་ཞུ་ཡ་ཡིན། རྒན་ལགས་ད་ཐད་ས་ལ་དྭགས་ལ་ཟེར་དུས་ཙམ་པ་ལ་དྭགས་སྤྱིར་བཏང་རྡ་རམ་ས་ལ་དང་རྒྱ་གར་གྱི་གྲོང་ཁྱེར་གཞན་དག་དང་བསྡུར་བ་ཡིན་ན། ཏོག་ཙམ་ཅིག་དཀའ་ངལ་ཆེ་གི་ས་ཁུལ་ཅིག་རེད། བྱས་ཙང་ཡང་དཀའ་ངལ་ཆེ་གི་ས་ཁུལ་དེ་ནང་ལ་ཡང་སློབ་གྲྭའི་ཆ་བཞག་པ་ཡིན་ནའི་མཐུན་རྐྱེན་ཡིན་ནའི་ཏོག་ཙམ་ཞན་པ་ཡོད་རྒྱུ་རེད། བྱས་ཙང་རྒན་ལགས་ཀྱིས་ཨ་ནི་ད་ལྟ་གསུངས་གནང་དུས་ཨིན་ཇིའི་དགེ་རྒན་དང་ཚན་རིག་དགེ་རྒན་དང་ད་ག་ནང་བཞིན་པའི་ད་ཕྱག་ལས་འདྲ་མི་འདྲ་མང་པོ་ཞིག་གནང་བ་ཡོད་གསུང་གི་འདུག་ག། ཨ་ནི་ཕྱོགས་གཅིག་ནས་ཡང་རྒན་ལགས་སྐུ་མཉེས་པོ་བྱས་རེད་དེ། ཡང་ཕྱོགས་གཉིས་ནས་རྒན་ལགས་ཁྱེད་རང་ངོས་ནས་ཆ་བཞག་པ་ཡིན་ནའི་ལས་ཉམས་མྱོང་ཡིན་ནའི་ཕུན་སུམ་ཚོགས་པོ་ཞེ་དྲག་བྱུང་གནང་ཡོད་ཀྱི་རེད་བསམ་གྱི་འདུག། ལགས་རེད་ལགས་རེད། ད་ཕ་གི་ལ་ད་ཉམས་མྱོང་སྒེར་གྱི་ད་ཉམས་མྱོང་ཧ་ལས་པའི་མང་པོ་བསགས་སོང་། ད་ད་ལྟའི་ཆ་ལ་སྨྱུག་སྲིང་བྱེད་ཅིག་ང་རང་པའི་གཞུང་གི་ཞབས་ཕྱི་ཞུ་ཡས་ཀྱི་ད་སོ་སོ་གི་སྤོབས་པ་འདུན་པ་ཆེན་པོ་ཅིག་དེ་ནས་ལ་དྭགས་ནས་རྙེད་སོང་། གང་ཡིན་ཟེར་ན་ཕ་གིར་ཡོད་པའི་སློབ་ཕྲུག་ཚོ་ནས་ཧ་ལས་པའི་གི་ད་ག་རེ་ཟེར་དགོས་རེད། ད་མཐུན་རྐྱེན་སྐྱོ་པོ་དེ་འདྲས་རེད། གནམ་གཤིས་རེད། ད་དོ་ཡིན་དུས་ཙམ་པ་ལ་དེ་འདྲས་སྐྱོ་པོའི་ཁ་ལ་སློབ་སྦྱོང་བྱེད་ཡས་ཀྱི་འདུན་པ་དེ་ཤུགས་ཆེན་པོ་ཞེ་པོ་ཞིག་རེད་ཤག། ཕ་གི་ལ་ཡོད་པ་ཡིན་ནའི་ང་ཚོ་དགེ་རྒན་རྣམ་པ་རེད། ལས་བྱེད་རྣམ་པ་རེད། ཁོ་རང་ཚོ་ཡིན་པ་ཡིན་ན་དངོས་གནས་དེ་ལ་ལྷག་བསམ་ཐོག་ནས་ད་དེ་འདྲ་བྱེད་དུས། འདི་ཡིན་དུས་ཙམ་པ་ཡང་ང་རས་དངོས་གནས་ཅིག་ག་དུས་ཡིན་ནའི་སྔོན་མ་ཆུང་དུས་ག་ནས་དགེ་རྒན་བྱེད་ཡས་ཀྱི་འདུན་པ་དེ་ཡོད། ཨ་ནི་ཅིག་སྐལ་པ་བཟང་པོའི་སྒང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ང་ཚོ་དགེ་རྒན་རྙིང་པ་ཚོ་རེད། ང་ཚོ་ཅིག་ར་དེ་དགེ་རྒན་དེ་ཚ་བའི་མང་པོ་ཅིག་འདས་གྲོངས་ཕྱིན་པ་རེད། ཨ་ནི་ཕ་ཚ་མ་ཚ་རེད། ཁོ་རང་ཚོ་གི་བསླབ་བྱ་རྒྱག་རྒྱུ་རེད། དེ་ཡིན་དུས་ཙམ་པ་ཡང་ཕ་གིར་སླེབས་དུས་ཙམ་པ་ད་ངས་ག་རེ་སྦྱངས་པ་དེ་ད་ངས་ཕན་ཐོགས་སྔོན་མ་ཆུང་དུས་ནས་ཀྱི་སྦྱངས་བཞག་རྒྱུ་ད་ཕན་ཐོགས་བྱས། ཕ་གི་ལ་ཁོ་རང་ཚོ་སྔོན་ལ་སྨིན་པ་ཅིག་རེད་ཤག། ཁོ་རང་ཚོ་སྨིན་དུས་ཙམ་པ་སློབ་ཕྲུག་ཚོ་དཔེ་དགའ་པོ་བྱེད་ཀྱི་འདུག། ད་ད་ལྟ་ཁོ་རང་ཚོ་ཕ་ནས་ཐོན་བྱས་ཀྱི་ད་ལྟའི་ཆ་ལ་ང་རང་གི་བསླབ་བསྡད་རྒྱུ་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ད་ག་བ་ག་ས་ཡོད་ད་འཛིན་སྐྱོང་བྱེད་ཡས་ད་དགེ་རྒན་བྱེད་མཁན་མང་ཐག་ཆོད་ཡོད། ཏེ་ལ་ཀུ་ལ་ཆ་བཞག་པ་ཡིན་ན་སྔོན་མ་ང་རང་བསླབ་བསྡད་རྒྱུ་སློབ་ཕྲུག་ཚོ་དེ་དགེ་རྒན་སྙིང་སྟོབས་བྱས་འཛིན་སྐྱོང་བྱས་ད་ད་ལྟ་སེལ་ག་ས་ད་སུ་ཆ་ད་འདི་བདེ་བ་ཡང་སློབ་སྤྱི་བྱེད་བྱས་འདུག་ཟེར་ཡོད། འདི་ཡིན་དུས་ཙམ་པ་ཡང་དངོས་གནས་ཀྱི་དཀའ་ལས་ད་འདུག་དེ་ཡིན་ནའི་ཉམས་མྱོང་དེ་ཕ་ནས་རག་སོང་། ཏན་ཏན་རེད། རྒན་ལགས་ཉམས་མྱོང་ཆེན་པོ་ཞེ་དྲག་རག་གནང་ཡོད་རྒྱུ་རེད། རྒན་ལགས་ཕ་གིའི་ལ་དྭགས་ལ་ཡ་དགེ་རྒན་གནང་ག་ཐད་དུས་ཙམ་པ་རྒན་ལགས་ཁྱེད་རང་གི་ལ་དྭགས་སློབ་གྲྭ་དེ་སློབ་ཁྲིད་གནང་ས་དེ་སློབ་གྲྭ་དེ་གསན་མཁན་རྣམ་པ་ཚོ་ཡ་འཛིན་ཁང་ག་འདྲས་ཅིག་ཡོད་ན། འཛིན་གྲྭ་ག་ཚད་ནས་ག་ཚད་ཡོད་ན། དགེ་རྒན་ག་ཚད་ཡོད་ན། སློབ་ཕྲུག་ག་ཚད་ཡོད་ན། སློབ་གྲྭ་དེའི་ནང་ལོགས་ལ་ཡ་སློབ་ཚན་རིགས་མི་འདྲ་བ་ག་རེ་ར་ཅིག་ཁྲིད་གནང་གི་ཡོད་ན། འདིའི་སྐབས་སུ་ལ་དྭགས་ཡང་ད་གཅིག་པ་རེད། བོད་ཁྱིམ་གཞན་དག་དང་གཅིག་པ་རེད། ད་ལྟ་ང་ཚོའི་དེབ་སྐྱེལ་དེ་ད་ལྟ་CBSE་གི CBSE་ཟེར་གྱི་ཡོད་པ་ལ་རྒྱ་གར་གཞུང་གི་རྒྱ་གར་ནང་དེ་ཡང་བྱས་པ་ཡིན་དུས་ཙམ་པ་ཡང་དེ་གའི་འདིའི་སྐབས་སུ་འཛིན་གྲྭ་10་པ་བར་དུ་ཡོད་རེད། འདིའི་སྐབས་སུ་འཛིན་གྲྭ་10་པ་བར་དུ་བྱས། འཛིན་གྲྭ་10་པ་ཡིན་དུས་ཙམ་པ་ཡང་དེ་ཡང་སློབ་ཚན་ད་ལྟ་ང་ཚོ་སྤྱི་ཚོགས་རིག་གནས་རེད། ཨ་ནི་ག་ད་སྐད་ཡིག་གཉིས་སྐད་ཡིག་གསུམ་ཡོད་རེད་པ། གཙོ་བོ་དེ་བོད་ཡིག་ཨིན་ཇི་ཨང་རྩིས་བྱས། འདི་ནས་ཡང་ཚན་རིག་ཡོད་རེད། བོད་ཡིག་ཨིན་ཇི་དགོང་དག་ཧིན་དི་བྱས་དེ་སྐད་ཡིག། འདི་ནས་ཡང་ཚན་རིག་བྱས་ཨང་རྩིས་བྱས་སྤྱི་ཚོགས་རིག་གནས་བྱས། འདི་མེད་པའི་གི་ད་རི་མོ་བྱས། ཨ་ནི་འདི་ག་ད་རེད། རི་མོ་ཡོད་རེད། འདི་ནས་རྩེད་མོ་བྱས། འོ་འདི་འདྲས་རེད། འདི་ཟློས་གར་ད་དེ་ཚོ་ད་ལབ་ན་འདིར་བ། འོ་འདི་ཚོ་སློབ་ཚན་གཙོ་བོ་རང་བཞིན་དེ་ཚོ་རེད། དེ་མེད་པའི་གི་ཕ་མ་ད་གཟུགས་སྦྱོང་རིག་གནས་ཡོད་རེད། ཁམས་ཚན་མ་མོ་ལ་འགྲན་བསྡུར་ལ་སོགས་པ་འདི་འདྲས་ཀྱི་ད་འདུག་སེ་སློབ་གྲྭ་དེ་རེད། དགེ་རྒན་ཕ་གིའི་ཆ་བཞག་ད་སློབ་ཕྲུག་ཧ་ལམ་འདི་འདྲ་10་པ་ནས་ཕ་གི་བར་དུ་ཕྱིན་ན་ད་1000་དེ་མེད་ན་ད་དེ་ངས་ཏག་ཏག་དྲན་གྱི་མི་འདུག་དེ་གས་སུ་ཡོད་པ་ཡོད། དགེ་རྒན་ནི་ད་50་60་དེ་འདྲས་ཡོད་ཀྱི་རེད། ད་གང་ལྟར་སློབ་ཕྲུག་ཆུང་བ་དང་ཆེ་དེ་ཚོ་ཚང་མ་འཛོམས་པ་ཡིན་ན་དེའི་སྐབས་སུ་དེ་འདྲས་རེད་ཤག་གང་། ཨ་ལས་ལོ་ལོས། ཨ་ནི་དེ་ནས་ལ་དྭགས་རྒན་ལགས་སློབ་ཁྲིད་གནང་སའི་འཛིན་གྲྭ་10་པ་དེ་ཐོན་པའི་རྗེས་ལ་ཡ་སློབ་ཕྲུག་ཚོ་སློབ་གྲྭ་ག་པར་ཡ་མུ་མཐུད་བྱས་སློབ་སྦྱོང་བྱེད་གར་འགྲོ་གི་ཡིན་ན། དེའི་སྐབས་དེ། དེའི་སྐབས་སུ་ད་ང་རང་ཚོ་དེ་གའི་སློབ་ཕྲུག་ད་ཐོན་དང་པོ་དེ་ཚོ་དངོས་གནས་ད་བཙུན་པོ་བྱས་སློབ་སྦྱོང་ཡག་པོ་བྱས་དེ་ཡིན་དུས་ཙམ་པ་ཡ་དང་པོ་ཅིག་ད་དེ་འདྲའི་རྒྱ་གར་ཡ་ཁོང་ཚོ་ཤེས་ཀྱི་རེད། ལ་དྭགས་ལ་ཡིན་དུས་ཙམ་པ་མ་ཨ་ནི་རྒྱ་ཕིང་ལ་འགྲོ་གི་ཡིན། རྒྱ་གར་འགྲོ་གི་ཡིན་ཟེར་དེ་ད་དེ་ཤེས་ཀྱི་རེད། དེ་དུས་ཁོ་རང་ཚོ་ད་དཔེར་ན་འགྲོ་ཤེས། འདིའི་སྐབས་སུ་ད་འགྲོ་ས་མང་ཆེ་འདི་ད་ང་ཚོ་བོད་ཁྱིམ་སློབ་གྲྭ་ནང་འགྲོ་གི་རེད་བ། བོད་ཁྱིམ་ད་ལྟ་ང་ཚོ་བོད་ཁྱིམ་ཨ་མ་ཡོད་པ་རྡ་རམ་ས་ལ་དེ་རེད། འདི་མེད་པའི་བོད་ཁྱིམ་གཞན་དག་ཚོ་ལ་ད་འདུག་སེ་ག་བ་ས་མིག་ཡོད་ནས་འོང་དེ་བ་བཏང་ཡོང་གི་འདུག་བ། ངས་སྔོན་མ་སློབ་ཕྲུག་ང་རང་ཕ་གིའི་ལ་དྭགས་ལ་ཡོད་པའི་སྐབས་སུ་ད་སློབ་ཕྲུག་དེ་འདྲ་མང་པོ་ཅིག་བོད་ཁྱིམ་ལ་དེ་འདྲ་མང་པོ་ཕྱིན་ཤག་ཕྱིས་སུ་ད་གོ་ཡ་བྱས་པ་ན་ཁོ་རང་ཚོ་གསུང་གི་འདུག་ད་དེ་ནས་ལ་དྭགས་ནས་སླེབས་པའི་དེའི་སྐབས་ཀྱི་ད་སློབ་ཕྲུག་ཚོ་ད་ལྟ་ཡ་ད་ཡག་པོ་གནང་གི་འདུག་ང་ཚོ་དེ་སློབ་ཕྲུག་མང་པོ་ཅིག་ས་ར་ཀུ་ལ་སླེབས་ཡོད་ར། སྔོན་མ་དེ་ད་ཡང་དང་པོ་དེ་སྐབས་ལ་དེ་བས་ཀྱང་ད་ལྟ་སློབ་ཕྲུག་དེ་ཚོ་བརྩོན་འགྲུས་བྱས་པའི་ཞེ་པོ་ཞིག་འདི་ཡག་པོ་ཡོད། དེའི་སྐབས་སུ་ང་ཚོ་དགེ་རྒན་དཔེར་ན་ཆ་ན་ཆོས་གྲོགས་འདྲ་བོ་ཆ་བཞག་ན་མང་པོ་ཡོད་རེད། ད་དཔེར་ན་དཔེ་ཅིག་མཚོན་པ་ན་ད་ལྟ་རྒན་དོན་གྲུབ་ཚེ་རིང་ལགས་ཟེར་བྱས་སློབ་སྤྱི་རེད། ང་ཚོའི་མི་རྒན་ཁ་ཚ་བེ་ལ་ཀོ་པི་ལ་སློབ་སྤྱི་འདུག་སེ་གནང་ཡོད་རེད། ད་དེ་དགའ་ལྡན་དཔལ་འབྱོར་ཡོད་རེད། ད་ཁོང་ཚོ་ཕྱི་རྒྱལ་ལ་ས་སྐལ་བཟང་ཕུན་ཚོགས་ཡོད་རེད། སྐལ་བཟང་ཕུན་ཚོགས་བེ་ལ་ཀོ་གོ་པལ་པུར་གྱི་ད་ངེས་སྟོན་པ་རེད། དེ་འདྲས་བྱས་བྱས་ད་རྒན་ལྷུན་གྲུབ་རྣམ་རྒྱལ་ནི་ད་ལྟ་ཕ་གིའི་ག་ས་ལ་དྭགས་ཁོ་རའི་ནང་ལ་སློབ་སྤྱི་གནང་བཞུགས་ཡོད་རེད། ང་རང་ཚོ་ཚང་མ་ག་ཚོད་ཡིན་ན་ཆོས་གྲོགས་རང་ཡིན། ཆོས་གྲོགས་ཡིན་དུས་ཙམ་པ་དཔེར་ན་རྒན་དོན་གྲུབ་ཚེ་རིང་ལགས་འདྲ་བོ་ཞིག་ན་ངས་ཡག་པོ་ཞེ་པོ་ཞིག་དྲན་ཡོང་གི་འདུག་དོན་གྲུབ་ཚེ་རིང་ཆ་བཞག་པ་ན་ང་ཚོ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན། ང་ཚོ་ཞལ་ལག་དེ་ཚོ་ཚང་མ་ང་ཚོ་གི་ཅིག་ང་ཚོ་འདན་མ་བྱས། ཨ་ནི་ད་ཕོར་པ་དེ་ཚོ་ཚང་མ་ང་ཚོ་ཐབ་ཚང་ལ་བཞག་བཞག་གི་རེད། ཐབ་ཚང་བཞག་བྱས་ང་ཚོ་ཕ་གིར་བྲོས་པ་དང་ཞལ་ལག་དེ་ཕ་གིར་མཆོད། དེ་འདྲ་སྤོ་ལགས་ཅིག་ཡོད་མ་བྱས་བྱས་ང་ཚོས་གསོལ་ཇ་ཅིག་བཀྱག་ དེ་འདྲ་རྒྱག་གི་རེད། དེའི་རྗེས་ལ་རྒན་ལགས་ཀྱིས་ད་རྒྱལ་རབས་ཐོག་ལ་ཞེ་པོ་གསུང་གནང་གི་རེད། ཨ་ནི་བོད་པའི་རྒྱལ་རབས་རེད། དེ་རྒྱལ་རབས་ཁོ་རང་ག་ནས་སྤྱི་ཚོགས་རིག་གནས་བསླབ་གནང་མཁན་རེད། ངས་ཚན་རིག་ཐོག་ལ་དེ་འདྲས་བྱས་བྱས་ང་ཚོ་དུས་ཚོད་འདུག་བྱས་ཤེས་ཡོན་གྱི་ཐོག་ལ་དེ་འདྲས་ག་འདྲས་ཡར་རྒྱས་བཏང་དགོས་མི་འདུག་ཅེས་ཡོད་ལགས། ལོ་ལགས་སོ་ལོ་ལགས་སོ། རྒན་ལགས་ཁྱེད་རང་ཚོས་སློབ་ཁྲིད་གནང་པའི་ཞོར་ཡ་ཞལ་ལག་མཆོད་པའི་སྐབས་ཡ་ཕན་ཚུན་ཉམས་མྱོང་སྤེལ་རེས་གནང་བྱས་མཚམས་རེ་ཡང་ཚུར་ལོ་རྒྱུས་སོགས་དེ་འདྲ་ཚུར་གསན་གནང་ཡང་མཚམས་རེ་ཡང་ཚན་རིག་ལ་སོགས་དེ་འདྲ་ཡང་ཕར་ལས་སོང་དེ་འདྲས་བྱས་བྱས་ཉམས་མྱོང་སྤེལ་རེས་ཡག་པོ་ཞེ་དྲག་བྱུང་གནང་ཡོད་པ་འདྲ་འདུག་ཨང་། ལགས་རེད་ལགས་རེད། དེ་མ་ཟད་ང་ཚོ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན་ཕ་གིའི་ལ་དྭགས་སྐབས་སུ་དེ་དུས་ཙམ་པ་ལ་ཨ་ནི་སོ་སོ་ངས་ཀྱི་ད་ངས་དྲང་པོ་དྲང་བཞག་ཞུ་དགོས་རེད་བ། ཕ་གི་ས་ཆ་དེ་ལ་གྲོད་ཁོག་བདེ་པོ་མེད་དུས་ཙམ་པ་ཡ་ཨ་ནི་མི་དེ་ཚོ་གིས་ཤེས་ཀྱི་རེད། དེ་ཡིན་དུས། ད་དེ་གའི་གྲོད་ཁོག་བདེ་པོ་མེད་ན་པེག་གཏོང་དགོས་རེད། པེག་གཏོང་དགོས་རེད་ཟེར། ད་དེ་གའི་ཏག་ཏག་དེ་གའི་ཡོད་ན་མེད་ན་ངས་དེ་ད་ཡིན་ན་དྲང་པོ་ཞུ་དུས་ཙམ་པ་ལ་པེག་གཏོང་དགོས་རེད་ཟེར། ཡག་པོ་ཡོད་རེད། དེ་འདྲས་ཡང་དེ་གཏོང་གཏོང་གཏོང་དེ་འདྲས་བྱས་བྱས་བྱས་ཡང་དེ་ཡོད་རེད། དེ་གའི་དེ་ཡིན་དུས་ལ་དྭགས་ནས་ཡང་ཉམས་མྱོང་ཅིག་ཡག་པོ་བསགས་སོང་། སློབ་སྦྱོང་ལབ་པས་ད་དེ་བྱས་ད་སོ་སོས་བསགས་སོང་། ཡང་དེ་གའི་ད་པེག་གཏོང་ཡ་དེ་ཕི་ནས་འགོ་ཚུགས་མཁན་འདྲ་བོ་ཅིག་ད་འོ་དེ་འདྲས་འདྲ་བོ་ཅིག་འདི་ལྟ་སོང་། ཕྱིས་སུ་ཁོ་མ་འོངས་པ་ད་ཞུ་དགོས་དེ་དཀའ་ངལ་ར་བོ་ཅིག་ག་ལ་གང་འཚམ་ཅིག་འཕྲད་སོང་། ད་ད་ལྟའི་ཆ་ལ་ད་འདི་དེ་ཕར་སྤངས་བྱས་ཅིག་ལོ་18 19་སུ་འགྲོ་གི་ཡོད་ལགས། འོ་དེ་ཡིན་དུས་ཙམ་པ་ཡར་ལ་དྭགས་ནས་ད་སོ་སོ་མི་ཚེའི་ནང་ལོགས་ལ་ཉམས་མྱོང་ནི་དཔེ་མང་པོ་བསགས་སོང་ཟེར། གཅིག་དེ་ག་རེ་ཟེར་ན་ཕི་ནས་སོ་སོ་གི་ལེགས་པའི་ཆ་རེད་ཞན་པའི་ཆ་རེད་ཚང་མ་ཕི་ནས་ཁ་ཕྱེ་ཡ་ར་བོ་ཅིག་ཕི་ནས་འདུག་སེ་བྱས་ཡོང་སོང་། འོ་དེ་འདྲས་ཞུ་ཡ་ཡིན། ད་དུང་དམིགས་བསལ་གྱི་ང་ཚོར་ག་རེ་བྱེད་ཀྱི་རེད་ཟེར་ན་གངས་རིའི་ནོར་བུ་ལབ་ཡ་ཅིག་དེ་འདྲས་ད་ལྟ་རླུང་འཕྲིན་ཁང་དེ་འདྲས་རེད་བ། རེ་ཌི་ཡོ་གི་དེ་འདྲས་རྒྱང་སྲིང་དེ་འདྲ་གནང་གི་འདུག་དེའི་སྐབས་སུ་ང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ན། བདུན་ཕྲག་རེ་རེ་ལ་ང་ཚོས་འདི་བྱེད་ཡ་ཡོད་རེད། ག་རེ་ཟ་རྒྱང་སྲིང་བཏང་ཡ་གི་གཏམ་བརྗོད་དེ་འདྲ་འདི་ཡོད་རེད། ངས་གཏམ་བརྗོད་བཟོས། གཏམ་བརྗོད་བཟོས་བྱས་བྱས་འདི་ནས་ང་རང་ཚོ་ཡི་གེ་འགྲོ་དགོས་རེད། ཡི་གེ་ཕྱིན་བྱས་བྱས་དེ་དུས་ཙམ་པ་ཡ་རྒྱང་སྲིང་ལ་འདི་ན་འདི་གཏམ་བརྗོད་བཟོ་མཁན་དེ་དང་འདི་བྱེད་སྐྱོར་དེ་ཨ་ནི་ཁོ་སྒོར་མོ་300་ཙམ་ཙམ་བྱས། འདི་ནས་འཁྲབ་མཁན་དེ་ཚོ་ལ་སྒོར་མོ་100་དང་ཙམ་ཙམ་དེ་འདྲ་ཅིག་རེད། འདི་ཚང་མ་ང་ཚོ་གི་ད་བོད་པའི་གི་ཐོག་ལ་གཏམ་བརྗོད་ཆབ་སྲིད་ཐོག་ལ་ཁྱོན་ནས་ཡོད་མ་རེད། དེ་འདྲས་བྱས་བྱས་ང་ཚོ་གི་མི་གེ་འདི་བཏང་། འདི་བྱས་ཚར་ད་ང་རང་ཚོ་ཚང་མ་དངུལ་དེ་རག་ཏུ་མཉམ་དུ་རུག་རུག་བྱས་ཡང་ང་ཚོ་ཧ་ཧུ་བྱེད་འདུག་ཟེར་དེ་འདྲ་ཡིན། འདི་མེད་པའི་ད་ང་རང་ཚོ་ཕ་གིའི་ཡུལ་དུ་སློབ་ཕྲུག་ཟུར་པ་ཚོ་དཔེར་ན་ཆ་བཞག་པ་ཡིན་ན་རྩེད་མོ་ཐོག་ནས་ཡིན་ནའི་རེད། གཏམ་བརྗོད་ཐོག་ནས་ཡིན་ནའི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་འདི་མེད་པའི་གི་ད་སློབ་ཚན་ག་དུས་ཡིན་ན་གོམ་ཁ་དུ་ཚོ་ཡང་ང་ཚོ་ཕ་གི་ལ་བསྡད་སློབ་ཕྲུག་ཚོ་ལ་སློབ་སྦྱོང་འཕར་མ་བསླབ་པའི་ལ་སོགས་པ་བྱས་གང་ལྟར་ད་སོ་སོའི་མི་ཚེའི་ནང་ལོགས་ནས་ད་ཅིག་ཁོ་དགེ་རྒན་བྱས་དང་པོ་དེ་ཕ་གིར་བྱས་པ་སོང་ཙང་གཞོན་ནུ་དར་མ་ཡིན་པའི་སྐབས་སུ་ཨ་ནི་ཕ་གིར་ཡང་ཉམས་མྱོང་དཔེ་མང་པོ་བསགས་སོང་། གང་ལྟར་དོན་དག་རྡོག་རྡོག་དེ་ང་རང་ཚོ་གི་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་ཕན་ཐོགས་ཡ་དང་དེ་རེད། ད་སློབ་སྦྱོང་བསླབ་ཡ་རེད། གཙོ་བོ་དེ་སེམས་ཅན་ཅིག་ཁོང་ཚོ་ཁོང་ཤེས་བཞག་བྱས་བྱས་འདུག་འགྲོ་ཡ་དེ་ཉམས་མྱོང་དཔེ་ཡག་པོ་བསགས་སོང་ཞུ་ཡ་ཡིན། ཨང་ནོ། ལོ་ལོ། འདི་ཡིན་དུས་ཙམ་པ་རྒྱ་གར་མར་སླེབས་བྱས་ད་ལྟ་གཞུག་གུ་ཕྱིས་སུ་ད་སློབ་གྲྭ་གཞན་དག་ལ་ལས་ཀ་བྱེད་དུས་ཙམ་པ་ཨ་ནི་ཁོ་དཀའ་ལས་ཁྱོན་ནས་མི་ཚོར་གི་མི་འདུག་ཞུས་ཙང་ཞུས་ཙང་དཀའ་ངལ་ཆེ་ས་དེ་ལ་ཡ་སྐུ་ངལ་མང་པོ་བསྐྱོན་གནང་བྱས་ཉམས་མྱོང་འདྲ་མི་འདྲ་མང་པོ་ཞིག་བསགས་གནང་པའི་སྐབས་ལ་ཡ་ཆ་རྐྱེན་ཡག་ས་ཡ་སླེབས་དུས་ཙམ་པ་དངོས་གནས་ཨ་ནི་ཆ་རྐྱེན་ཡག་རུ་ཕྱིན་ཉམས་མྱོང་ཨེ་ཅིག་གང་ལ་ཡ་ཅིག་ཡོད་པ་བྱས་བྱེད་དུས་ཕྱག་ལས་གནང་ཡ་ལས་སྟབས་བདེ་རུ་དང་ཕྱག་ལས་ཀྱི་ནུས་པ་དེ་ཡིན་ནའི་ཆེ་རུ་ཞེ་དྲག་ཕྱིན་ཡོད་ཀྱི་རེད། རྒན་ལགས་ཁྱོན་བསྡོམས་བྱས་ལ་དྭགས་ལ་ཡ་ལོ་ག་ཚད་སློབ་ཁྲིད་གནང་སྟེ་བཞུགས་གནང་ཡོད་ན། ང་ལོ་3་བསྡད་པ་ཡིན། ལོ་3་བསྡད་པ་ཡིན། 87 88 89་དེ་ང་ཕ་གིར་ལ་དྭགས་འདུག་བསྡད་བྱས་བྱས་སྔོན་མ་ཕ་གིར་འཛུལ་དུས་ཙམ་པ་ནས་ཞུས་ཡིན་པ་ལ། ངས་ལ་དྭགས་ཡ་ལོ་3་ངས་ཞབས་ཕྱི་ཞུ་གི་ཡིན། དེའི་རྗེས་ལ་ང་མུ་མཐུད་བྱས་བྱས་ཨ་ནི་སློབ་སྦྱོང་བ་ད་འདུག་བྱེད་ཀྱི་ཡིན་ཞུས་ཡིན། ཨ་ལས། འདི་ལ་རེད། ལགས་སོ། རྒན་ལགས་ལ་དྭགས་ལ་ཡང་ལོ་3་སློབ་ཁྲིད་གནང་གྲུབ་པའི་རྗེས་ལ་ཡང་མུ་མཐུད་བྱས་སློབ་སྦྱོང་གནང་ག་ཐད་ཡོད་ན་ཡང་སློབ་གྲྭ་གཞན་དག་ལ་དགེ་རྒན་གནང་ག་ཐད་ཡོད་ན་ག་འདྲས་གནང་པ་ལགས། འདི་ལམ་སང་བྱུང་མ་སོང་། གང་ཡིན་ཟེར་ན། དེ་ནས་ཚུར་ལོག་ཡོང་ལོག་ཡོང་བྱས་བྱས་བྱས་ཐེངས་གཅིག་ད་བོད་ཁྱིམ་ནས་ད་ང་ཅན་དི་གྷར་ལ་ཕ་གིར་ང་རྡ་རམ་ས་ལ་ལ་ཡར་ཕྱིན། འདི་ནས་ཅན་དི་གྷར་ལ་མར་འགྲོ་དུས་ཙམ་པ་ཡང་ངེད་ཀྱི་སྒམ་ཅིག་ཡོད་རེད། འདི་མར་ཟག་བྱས་བྱས་འདི་ནང་ལ་ངས་ལག་འཁྱེར་འདི་ཚང་མ་འདི་མར་བརླག་སོང་ཨ་ལ། འདི་བརླག་བྱས་བྱས་བྱས། ཕྱིས་སུ་དེ་རྙེད་པ་རེད། འདི་ཕྱིས་སུ་ད་རྙེད་སོང་། འདི་ཡིན་དུས་ཙམ་པ་ཡང་འདིའི་སྐབས་སུ་ཨ་ནི་ལག་འཁྱེར་དེ་འདྲ་མེད་ཅིག་ཏུ་ལོ་གཅིག་གཉིས་ད་འདི་བར་ལ་ང་དགེ་རྒན་གནས་ཀྱི་འདུག་ས་བོད་ཁྱིམ་ལ། སྔོན་མ་ལ་དྭགས་ཡོད་པའི་སྐབས་སུ་དེ་དུས་ང་ཡ་ཕྱག་བྲིས་རེད་དེ་འདྲ་དགེ་བསྟན་སྲུང་ལ་གསུང་ཡ་གི་བོད་ཁྱིམ་ལ་ཡོང་རོགས་གྱིས་དགེ་རྒན་དེ་དུས་དགེ་བི་སི་རི་ལ་མི་དགེ་སློབ་སྦྱོང་བྱེད་ག་འགྲོ་ཡ་དེ་འདྲ་རེད་ཤག་མཐོ་སློབ་ལ། དེ་དུས་ང་ཚོའི་དགེ་རྒན་རེད་དགེ་བི་སི་ལ་ད་མཐོ་སློབ་སྦྱོང་འཕར་མ་བྱེད་ག་འགྲོ་ཡ་དེ་དུས་ཕ་གིར་ཤོག་ཟེར་དུས་ཙམ་པ་ཡང་ངས་དེ་དུས་ལ་དྭགས་ལ་དགེ་རྒན་ཡོད་མ་རེད། ང་མུ་མཐུད་ཅིག་ཕ་གིར་ལ་དྭགས་ལ་སློབ་བྱེད་ཀྱི་ཡིན། ཡང་ལོ་3་ཚར་ནས་མར་ཡོང་གི་ཞུས་པ་རེད། ནོ་ལ་དགེ་གཞོན་དགེ་ཚོ་རྒན་ཧོ་ཏོ་ཅི་ལོས། ཕྱིས་སུ་ད་ང་དེ་གོ་སྐབས་རག་དུས་ཨ་ནི་ཡ་དེ་དེ་དཀའ་ངལ་ཅིག་འཕྲད་པ་རེད། ཨ་ནི་ཡི་གེ་དགེ་རྒན་གནས་ཀྱི་འདུག་དེ་ཡིན་དུས་ཙམ་པ་ཡ་ང་ཕ་གིར་བོད་ཁྱིམ་ཨ་མ་ལགས་ང་ད་དགེ་རྒན་བྱེད་ཡིན་པ་ལ། ནོ་ལོས། ཕ་གིར་ལོ་ག་ལ་གང་འཚམ་ཅིག་བྱས། འདི་ཡ་ད་ངས་ཏག་ཏག་དེ་ངས་འདི་བྱས་ཚར་བ་ཡང་རྡ་ཤོད་སློབ་གྲྭ་ལ་རྒན་ཀརྨ་ཡེ་ཤེས་ལགས་ངས་བྱས་ཡོད་རེད། རྒན་ཀརྨ་ཡེ་ཤེས་ལགས་མཁྱེན་གྱི་རེད་པ། ད་ཨ་རི་ལ་ཡོད་རེད། ལགས་རེད་ལགས་རེད། རྒན་ཀརྨ་ཡེ་ཤེས་ལགས་རེད་འདུག་པ། དེ་བ་ད་ཕ་གིར་སྲོག་ཆགས་ཚན་རིག་དེ་འདྲ་བསླབ་གནང་མཁན་རེད། ད་ང་ཚོ་ཚན་རིག་འདི་ཡིན་དུས་ཙམ་པ་ཁོ་རང་ལ་དཔེ་དགེ་རྒན་ཡག་པོ་ཡོད་རེད། ཁོ་རང་འདི་བྱས་རྒན་ཀརྨ་ཡེ་ཤེས་ལགས་ཕྱི་རྒྱལ་ཁྲིད་པ་བྱེད་དུས་ཡང་མི་དགེ་དགེ་རྒན་ཅིག་དགོས་ཀྱི་འདུག་ཟེར་ཡང་ང་མི་དགེ་ཡ་ལོ་ཁོ་ག་ལ་གང་འཚམ་ཅིག་ཡང་མི་དགེ་བསླབ་ཡིན་པ། མི་དགེ་བསླབ་བྱེད་དུས་ཙམ་པ་ཡང་དེ་དུས་རེད། ད་བོད་ཁྱིམ་རེད། དེ་ལོ་གཅིག་གཉིས་སུ་བསླབ་དེ་དུས་འདིའི་རྗེས་ལ་ག་རེ་ཟེར་དགོས་རེད། ད་ལྟ་དེ་ཡོད་ཕུལ་བྷྲའིཊ་གི་ དེ་འདྲས་ཀྱི་ཨ་ནི་གོ་སྐབས་དེ་རག་སོང་། དེ་ལ་མཉམ་ཞུགས་བྱས་བྱས་ཚེ་དེ་སློབ་ཡོན་ཅིག་རག་སོང་། སློབ་ཡོན་དེ་བྱས་ཏེ་ཡང་ངས་ཨ་རི་ལ་ལོ་ད་92 93་རེད། 92 93་དེ་ལོ་གཉིས་ཅིག་ངས་ཕ་གི་ཨ་རི་ལ་ད་སློབ་སྦྱོང་བྱས་ཀྱི་ངོ་ཐོག་མ་དེ་ལ་ངའི་དམིགས་ཡུལ་དེ་ཨ་ནི་ཁོ་ཌིག་རི་གི་ཨ་ནི་དེ་འདྲས་ཅིག་ཁོར་ཡུག་དང་ཉམས་ཞིབ་བྱས་ཏེ་ངས་བྱས་དེ་བྱས་པ་རེད། དེ་གས་ལོ་དེ་ནས་ཨ་རི་ལ་ད་ལོ་གཉིས་ཕ་གི་དེ་North Carolina Chapel Hill ཟེར་ཏེ། ཨ་ལས་འོ་ཕ་གི་ཡང་དངོས་གནས་སློབ་གྲྭ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ལགས་རེད། North Carolina Chapel Hill ཟེར་དེ་ལ་ལོ་གཉིས་ཅིག་ད་ཕ་གི་ལ་ཡང་བྱས་བྱས་བྱས་ད་དེ་དུས་ཙམ་པ་ཐོག་མར་ད་སློབ་ཚན་ Duke University ནང་རེད་པ། ལགས་རེད་ལགས་རེད། མཐོ་སློབ་རེད་ལགས། ལགས་རེད་ལགས་རེད། University རེད། ལགས་རེད་ལགས་རེད། Chapel Hill ད་ཟེར་གྱི་ཡོད་ལགས། འོང་འདི་རེད། ཏག་ཏག་རེད། ང་ས་ཆ་དེར་འགྲོ་མྱོང་། སློབ་གྲྭ་དེ་ཞེ་དྲག་ཡག་པོ་བརྩི་གི་འདུག་ཨ་ནི་དེ་ནས་རྒན་ལགས་ཁྱེད་རང་། ལགས་ལགས། དམིགས་བསལ་གྱི་Public Health Department ཟེར་དེ་ལའང་། ཨ་རིའི་ནང་ལོགས་ལ་ཡ་སློབ་སྦྱོང་དེ་གནང་ཚར་བའི་རྗེས་ལ་ཡ་རྒན་ལགས་ཁྱེད་རང་རྡ་རམ་ས་ལའི་བུ་ཕྲུག་ཁྱིམ་སྡེ་ནང་ལ་ཡ་དགེ་རྒན་གནང་ག་ཕར་རང་འཇགས་ཕྱིར་ལོག་གནང་བ་རེད་པས། ལགས་རེད་ལགས་རེད། ཨ་ནི་འདི་རྗེས་ལ་ད་ལོ་གཉིས་ཀྱི་རྗེས་ལ་ཨ་ནི་འདི་ནས་རྒྱ་གར་ཡ་ཚུར་ལོག་ཡོང་བྱས་བྱས་བྱས་ཨ་ནི་འདི་ནས་འདི་དགེ་རྒན་མི་འདུག་ག་མི་དགེ་རྡ་ཤོད་སློབ་གྲྭ་ལ་རེད། ཡང་རྡ་ཤོད་སློབ་གྲྭ་ཡ་དགེ་རྒན་དགེ་རྒན་མི་འདུག་ཟེར་ནས་ད་གང་ལྟར་དགེ་རྒན་གནས་ཀྱི་འདུག་ཕ་གིར་ག་རེ་གནས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན་ད་ལྟ་ཡང་ཚན་རིག་བསླབ་མཁན་དགེ་རྒན་མི་སྒེར་ད་ལོ་མང་ཅིག་ད་མི་སྒེར་བསྡད་པ་རེད། མི་སྒེར་དགེ་རྒན་བྱས་བྱས་བྱས། དེའི་རྗེས་ལ་ཡང་ང་བོད་ཁྱིམ་ཨ་མ་ལ་ཡང་ཡི་གེ་གནས་བྱས་བྱས་ཡང་ཡར་ཕྱིན། ད་གང་ལྟར་ཡར་ཕྱིན་བྱས་བོད་ཁྱིམ་ཨ་མ་རྡ་ཤོད་ཨ་ནི་དེ་ནས་ལ་དྭགས་དེ་ནས་ད་ད་ལྟ་སེ་ལ་ཀུའི་དེ་བྱས་བྱས་ཕ་གིར་སླེབས་པ་ད་དེ་ནས་2004་གི་ད་ཕྱི་ཟླ་4་པ་དང་པོ་དེ་ལྟ་བ་དེ་ནས་ང་གནས་ཚུལ་དེ་བྱས་བྱས་ཕ་གིར་སེ་ལ་ཀུའི་ལ་འགྲོ་དགོས་རེད་གསུངས་སོང་ཨ། ལོ་ལོ། ཕྱི་ཟླ་དང་པོ་སེ་ལ་ཀུའི་སླེབས་བྱས་ད་ལྟ་བར་དུ་ད་བསྡད་ལགས། རྒན་ལགས་ཕ་གིར་ཡ་ཨ་ནི་སློབ་སྤྱི་གནང་ནས་དུས་ཚོད་ག་ཚོད་ཕྱིན་གནང་ཡོད་ན། ད་སློབ་སྤྱི་བྱས་བྱས་ད་ད་ལྟ་བོད་ཁྱིམ་འདི་འགོ་ཚུགས་ནས་བྱས་ད་ལྟ་བར་དུ་རེད། ད་ད་ལྟ་2004་ནས་འགོ་ཚུགས་པ་རེད། བཞི་ནས་ད་ལྟ་བར་དུ་ད་དེ་ལ་དུས་ཙམ་པ་ཡ་ད་ལོ་14་ཁ་གང་དེ་ད་15་ཞིག་འགྲོ་མེད་རྩིས་རེད་ལགས། ལགས་རེད། རྒན་ལགས་ད་རྒན་ལགས་ད་འགོ་ཚུགས་མཁན་དེ་རེད། ད་གང་ལྟར་དེ་ཡང་འགོ་བཙུགས་སོང་སོང་ཨ་མ་ལགས་ཀྱིས་ད་སེམས་ཁུར་ཞིག་གནང་སྟེ། ཨ་ལས་ལོ་ལོས་ལོ་ལོས། རྒན་ལགས་ཁྱེད་རང་གིས་ཐོག་མར་བུ་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡ་ལོ་གསུམ་ནས་བྱས་བྱས་སློབ་སྦྱོང་གནང་། དེ་ནས་རིམ་བཞིན་འཛིན་གྲྭ་12་དང་མཐོ་རིམ་སློབ་གྲྭ་ཐོན་གནང་། དེ་ནས་ཨ་ནི་ལ་དྭགས་དང་ཅི་དང་ག་ས་ག་ལ་ཡ་ཨ་ནི་སློབ་གྲྭའི་དགེ་རྒན་གནང་། ད་ད་ལྟ་དེར་སྐད་ས་ཨ་ནི་ཕ་གིར་ཡ་སློབ་སྤྱི་གནང་བྱས་རྒན་ལགས་ཁྱེད་རང་ཕར་ཅིག་འདས་པའི་གནས་ཚུལ་དེ་གའི་ཕར་ཕྱི་བལྟས་ཅིག་སློག་གནང་དུས་རྒན་ལགས་ཁྱེད་རང་གིས་དོན་སྙིང་ཆེ་ཤོས་ར་ཅིག་ག་རེ་བྱུང་གནང་འདུག་ལགས། ད་དོན་སྙིང་ཆེ་ཤོས་དེ་ག་རེ་རེད་འདུག་ཞུས་པ་ཡིན་པས་ན། ད་ང་རང་དེ་འདུག་ཆེ་འཚར་ལོངས་བྱེད་ཡིན་དུས་ང་རང་མི་ཚེ་ཁོ་རང་ལ་ཡ་ཨ་ནི་ཅིག་ཁོ་ག་རེ་ཟེར་དགོས་རེད། ད་ལྟ་སྙིང་སྟོབས་འདི་ཨ་ནི་ཅིག་གཞན་ཕན་གྱི་ལས་ཀ་བྱེད་ཅིག་ཡོད་རེད་བ་ལ། ཆུང་དུས་འཚར་ལོངས་བྱེད་ནས་བྱས་བྱས་བྱས་དངོས་གནས་གཞན་ཕན་གྱི་ད་ལས་ཀ་བྱས་ཏེ་འདི་ཡས་ད་ཤེས་ཡོན་བསྟི་གནས་བྱས་ནས་ལས་ཀ་བྱེད་བསྡད་རྒྱུ་འདི་ཨ་ནི་འདི་སོ་སོ་ངོ་ཤེས་ཡས་དེ་སོ་སོ་སོ་ངོ་ཤེས་ཡས་དེ་སྔོན་མ་ཆུང་དུས་ཅིག་སོ་སོའི་ཅིག་དཀའ་ངལ་ཅིག་འཕྲད་ཕོད་ཀྱི་མེད། དེ་ནས་ཡང་ཅིག་ཆེན་པོ་ཅིག་ཆགས། སོ་སོ་རྐང་པ་ར་བོ་ཆགས། སོ་སོ་གི་འདི་ན་ཆང་རག་འཐེན་མཁན་ར་བོ་བྱས། ནང་ལ་འཐེན་མཁན་ར་བོ་བྱས། དེ་འདྲའི་ཅིག་ཅིག་ཡར་སླེབས་ཀྱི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 ་ཅིག་ཅིག་འགྱུར་བ་ཐེབས་ཀྱི་དེ་ཚང་མ་དེ་ལ་ད་འདི་ཚང་མ་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་བྱས་བྱས་བྱས་འདི་བར་སྐབས་ཅིག་ནང་ལ་ཡང་ཅིག་ཁོ་ཕྱི་རྒྱལ་གྱི་ག་རེ་ཟེར་དགོས་རེད། ད་དགེ་འདུན་པ་ཚོ་ལ་ནི་དེ་འདྲའི་ཕྱི་རྒྱལ་ཚན་རིག་པ་ཅིག་ཚན་རིག་བསླབ་དུས་ཙམ་པ་ཡ་འདིའི་སྐབས་ལ་ཡང་སྐད་སྒྱུར་བྱས། ད་ཆེད་སོ་དང་ཤེས་དཔལ་གྱི་ཚོགས་འདུ་བྱས། ཚང་མ་གོ་སྐབས་བཟང་པོ་འདི་ཚོ་བོད་ཁྱིམ་ནས་ང་ལ་གོ་སྐབས་འདི་ད་དངོས་གནས་བཀའ་དྲིན་ཆེན་པོ་འདི་གཞན་ཕན་གྱི་ཀུན་སློང་ཅིག་ཡོད་རེད་བ། འདི་རོགས་པ་བྱས་ད། འོ་འདི་ང་བོད་ཁྱིམ་ནས་རག་སོང་བསམ་བྱས། ད་ནོར་འཁྲུལ་བཟོ་ས་ས་ཆ་ཡང་བྱུང་སོང་། ནོར་འཁྲུལ་བཟོས་ནས་འདི་ནས་ཤེས་ཡས་འདི་གི་ས་ཆ་འདི་ཡང་རག་སོང་། དེབ་ཀློག་ཡས་བྱས་ནས་འདི་ནས་རག་སོང་། འདི་མེད་པའི་གི་ད་ད་ལྟ་ཆ་ཚ་དུས་ཙམ་པ་ཡང་དངོས་གནས་སོ་སོ་དགེ་བའི་བཤེས་གཉེན་འདི་ད་ཧ་ལས་པའི་མང་པོ་ཅིག་ད་ག་རང་ནས་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ད་ཡང་ད་བོད་ཁྱིམ་ར་དེ་ག་རེ་བསམ་སོང་ན་སོ་སོ་སོ་ངོ་ཤེས་ཡས་ཅིག་ཡོད་རེད་བ། ད་ནང་ལོགས་ད་ཆོས་དོན་འོ་འདི་ཡག་པོ་བྱུང་སོང་། འདིའི་ཉམས་མྱོང་དེ་མང་པོ་བསགས་པའི་རྗེས་ལ་ད་ལྟ་སྨྱུག་སེང་བྱས་ཅིག་ག་ར་ད་སྤུ་གུ་ལ་ད་དེ་འདྲས་རེད་ཅིག་ད་ཡེ་ཤེས་སྤྱན་ལྡན་གྱི་ད་ཕ་གི་མ་གཟིགས་བྱས་བྱས་ཅིག་ག་དུས་ནས་ད་ཅིག་ཡོད་རེད་ཅེས་ཅིག་སྔོན་མ་དགེ་རྒན་ཚོ་གིས་བཀའ་སློབ་གནང་གི་ཡོད། འོ་འདི་ཡིན་དུས་ཨ་ནི་ཅིག་ཁོ་སློབ་ཕྲུག་ཚོ་ལ་གཞན་ཕན་གྱི་ད་ཅིག་སྒྲུབ་པའི་ད་ཤེས་ཡོན་སྤྲད་སོ་སོ་གི་ད་དགེ་རྒན་ད་ང་ད་དུང་སློབ་སྤྱི་བྱེད་ག་ཆེན་མོ་དེ་དགེ་རྒན་བྱེད་ཀྱི་ཡོད། ཚན་རིག་དགེ་རྒན་བྱེད་ཀྱི་ཡོད། མི་ཚེ་དང་མཐུན་པ་life skill ལབ་པའི་དེ་བསླབ་ཀྱི་ཡོད་རེད། རོལ་དབྱངས་བསླབ་པའི་གཏམ་བརྗོད་བསླབ་པའི་ལ་སོགས་པ་དེ་གང་ལྟར་ག་རེ་ཕན་ཐོགས་ཡོད་ན་འོ་དེ་བསླབ་དུས་ཙམ་པ་ཡང་གཞན་ཕན་གྱི་ཐོག་ལ་ལས་ཀ་བྱེད་དེ་ཅིག་ཁོ་བྱེད་བྱུང་སོང་ཟེར་ཅིག་ཅིག་ལའོ། ད་ད་ལྟ་རྒན་ལགས་ཀྱིས་ཨ་ནི་དངོས་གནས་གཞན་ཕན་གསུང་ཡ་དེ་འཛམ་བུ་གླིང་གི་སློབ་གྲྭ་གཞན་དག་ནང་ལོགས་ལ་ཡ་སྐད་ཆ་དེ་ཞེ་དྲག་ཉུང་ཉུང་རེད་ཤག་རྩ་བའི་བྱས་ན་ཤེས་ཡོན་གྱི་སློབ་དེབ་ཀྱི་ཐོག་ནས་བསླབ་ཡག་གི་ཐབས་ཤེས་ཙམ་མ་གཏོགས་ཅིག་གི་སེམས་ཀྱི་གཏིང་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་ཅིག་གི་ཕན་སེམས་ཡོད་པའི་དེའི་ཐོག་ནས་གསུང་ཡག་དེ་ཞེ་དྲག་ཉུང་ཉུང་རེད་ཤག་བྱས་ཙང་རྒན་འབྲུག་ཚེ་རིང་ལགས་ཆ་བཞག་པ་ཡིན་ན་དགེ་རྒན་འོས་སྦྱོང་གནང་ཡག་དང་རྒྱ་གར་ནང་ལོགས་ལ་ཡ་ད་ག་ནང་བཞིན་པའི་ཨ་མི་རི་ཀའི་ནང་ལོགས་ལ་ཡ་སློབ་གྲྭ་ཆེན་མོའི་ནང་ལོགས་ལ་སློབ་སྦྱོང་གནང་བ་དེ་འདྲས་ཀྱི་ད་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཀྱི་ཚད་ལྡན་གྱི་སློབ་སྦྱོང་གི་གོ་སྐབས་དེ་འདྲ་ཅིག་རག་ན། རྒན་ལགས་ཁྱེད་རང་ཆ་བཞག་པ་ཡིན་ནའི་འབད་བརྩོན་ཅིག་གནང་། དེ་འདྲས་བྱེད་དུས་ཙམ་པ་ རྒན་ལགས་ཁྱེད་རང་གིས་ད་ང་ཚོའི་ན་གཞོན་དང་སློབ་ཕྲུག་ཚོ་ཡ་སོ་སོ་རང་ཉིད་ཆུང་བྱིས་པའི་སྐབས་ནས་བྱས་བྱས་སློབ་སྦྱོང་གི་ཐོག་ལ་ཡིན་ནའི་རེད། ཀུན་སྤྱོད་ཀྱི་ཐོག་ལ་ཡིན་ནའི་རེད། འབད་བརྩོན་བྱེད་དགོས་ཡ་ལ་ཡང་ཤུགས་རྒྱབ་དགོས་ཡ་ག་རེ་འདུག་དགོངས་གནང་གི་འདུག་རྒན་ལགས་ང་ཚོར་སློབ་སྟོན་ཞིག་གནང་རོགས་གནང་ཞུ་གི་ཡིན། ད་ངས་སློབ་སྟོན་ད་ཞེ་པོ་ཅིག་གིས་ད་ང་རང་ཡང་སྦྱངས་བསྡད་མཁན་ཅིག་ཡིན་ཞུ་ཐུབ་མ་རེད། ཡིན་པ་ཡིན་ན་ད་ཉམས་མྱོང་ཐོག་ནས་ངས་འདུག་བྱས་བྱས་ཞུས། ཨ་ནི་ཅིག་ཨོ་ད་དེབ་མང་པོ་ཅིག་ཀློག་ཨ་ནི་ཅིག་ཉམས་མྱོང་མང་པོ་ཅིག་ད་བྱས་པའི་སོང་ཙང་ངས་ཅིག་ཞུས་པ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ད་ངས་སྤུ་གུ་ཆེན་པོ་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་ངས་སྤྱིར་བཏང་གི་ད་སློབ་ཕྲུག་ཚོ་ལ་ཞུས་པ་ཡིན་པ་ཡིན་ན་ངས་སློབ་ཕྲུག་ཚོ་དེ་བས་ཞུ་གི་ཡོད། ག་དུས་ཡིན་པ་ཡིན་པ་ཡིན་ནའི་སོ་སོའི་སློབ་གྲྭའི་སྐབས་སློབ་སྦྱོང་བྱེད་དུས་ཙམ་པ་ཡ་ཨ་ནི་དུམ་དུམ་འདྲ་བོ་ཅིག་གི་མི་ཚེ་འདི་ལ་ཕན་པ་འོང་དེ་ཙམ་མིན་པའི་གི་སློབ་སྦྱོང་གཏིང་ཟབ་པོ་སྦྱང་ཡས་དེ་རིགས་དེ་རྐང་རྩེད་ཐོག་ལ་ད་དེ་སྦྱང་ཡས་ཅིག་ཡོད་པ་སོ་སོ་དབྱིངས་ག་བ་ཡོད་མེད་དེ་ཧ་གོ་ཐུབ་བྱས་སྙིང་རུས་བྱས་བྱས་སྨྱུག་སྲིང་བྱས་བྱས་ད་ག་ཧེབ་ཧེབ་མེད་པ་དེ་གཏིང་རིང་པོ་སློབ་སྦྱོང་བྱེད་ཡས་དེ་སློབ་ཕྲུག་ཚོ་ལ་དེ་དཔེ་དེ་རེད་ཤག་འདི་བྱེད་དུས་ཙམ་པ་ཡ་ང་རང་ཚོ་གི་སྲོལ་རྒྱུན་གྱི་སློབ་སྦྱོང་འདི་ད་ལྟ་ཕྱི་རྒྱལ་ཁག་གི་ཚན་རིག་པ་འདི་འདྲ་མང་པོ་ཞེ་པོ་ཅིག་ད་ལྟ་ཚེ་སྲོག་དང་ཤེས་དཔལ་གྱི་ཚོགས་འདུ་ད་དཔེ་ཉེ་བའི་ཆར་ལ་33པ་དེ་ཡང་ངས་ཐད་སྒྱུར་བྱེད་ཡས་ཀྱི་གོ་སྐབས་ཅིག་རག་སོང་། དེ་ཡིན་དུས་ད་ལྟའི་ད་ཐེངས་10བྱས་པ་དང་ཡིན་ནའི་ཁ་ཚིག་དེ་ཉེ་བའི་ཆར་ལ་དེ་རེད། དེ་ཡིན་དུས་ཙམ་པ་ཡ་ད་དེ་ག་རེ་ངེས་པར་དུ་རྙེད་ཀྱི་འདུག་ཟེར་བ་ཡིན་ན་སོ་སོའི་གི་དེ་བོད་སྐད་རེད། རིག་གཞུང་རེད། ད་དམིགས་བསལ་གྱི་སོ་སོ་གི་ཆོས་དེ་ཚོ་གི་གོམས་གཤིས་དེ་ཚོ་རེད། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། ད་དེ་ཚོ་ཡག་པོ་ཅིག་སྙིང་དོན་སྙིང་ལ་བཅངས་བྱས་བྱས་ཏེ་སོ་སོའི་གོམས་གཤིས་ལ་བྱས་བྱས་དེ་ནས་དེང་དུས་ཀྱི་སློབ་སྦྱོང་འདི་ཡས་ཀྱི་ཡོད་པ་ཅིག་ཏུ་བྱས་བྱས་རིག་རྩལ་གང་ཅིའི་ཐོག་འགྲོ་ཐུབ་ན་ཨ་ནི་འདབ་གཤོག་གཉིས་ལྡན་གྱི་ཨ་ནི་དཔེ་ཟུང་ལྡན་གྱི་ཐོག་ནས་ད་འགྲོ་ཐུབ་པ་ཡིན་ན་མི་དེ་ཅིག་ག་བ་ཕྱིན་པ་ཡིན་པ་ཡིན་ནའི་ལུང་པ་ག་བ་ཕྱིན་པ་ཡིན་ནའི་ཁོ་ཕན་ཐོགས་ཡས་དང་སོ་སོ་མི་ཚེ་འདི་ཡི་དོན་དག་ཐུབ་པ་ཅིག་ཏུ་གཞན་ཕན་ལས་འདི་བྱེད་ཐུབ་ཡས་ཅིག་རེད་ཤག་བྱས་ཙང་ངས་ཞུ་ཡས་དེ་སློབ་སྦྱོང་འདི་དང་དུས་ཙམ་པ་ལ་ཕྱེད་ཀ་འདྲ་བོ་ཅིག་མེད་པ་བྱས། གཉིས་ཆར་གྱི་སྲོལ་རྒྱུན་གྱི་སློབ་སྦྱོང་འདི་རེད་ད། དེང་དུས་ཀྱི་སློབ་སྦྱོང་རེད། དེ་གཉིས་ཟུང་འབྲེལ་ཐོག་ནས་ད་མཉམ་དུ་འགྲོ་ཡ་དེ་གལ་རེད། དེ་ག་རེ་ཟེར་ན་སྙིང་རུས་དེ་དེང་སང་སྙིང་རུས་དེ་དེ་གཞན་དུ་གཞན་དུ་འགྲོ་དེ་ངས་རེ་བ་བྱས་ཏེ་སྙིང་རུས་ཅིག་རིག་རྩལ་རྐང་རྩེད་ཀྱི་ཐོག་ནས་དེ་བྱས་ཏེ་འདུག་སེ་བྱས་འདི་ཅིག་ཡ་ངས་གལ་ཆེན་པོ་ཞིག་མཐོང་སོང་སློབ་ཕྲུག་ཚོ་ལ། དེ་ཡིན་དུས་ཙམ་པ་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པའི་ངས་གང་ལྟར་འཕྲོད་བསྟེན་ཟེར་དུས་ཙམ་པ་སྤྱི་ནོར་༸གོང་ས་རིན་པོ་ཆེས་གསུངས་པ་ནང་བཞིན་གཟུགས་པོ་གཅིག་པུའི་འཕྲོད་བསྟེན་དེ་མེད་པ་བྱས་བྱས་ཨ་ནི་ཅིག་སོ་སོའི་གི་ཨ་ནི་ཅིག་ཚོར་བ་མྱོང་ཚོར་དང་སེམས་ཁམས་དང་དེ་ཚོ་ཚང་མའི་གི་འཕྲོད་བསྟེན་དེ་ཡག་པོ་མེད་ན་སྤུ་གུ་མང་དེང་དུས་ཀྱི་དེ་ཡིན་དུས་ཙམ་པ་ཁྲ་ཁྲ་སིམ་སིམ་མང་པོ་ཅིག་ལ་ཁོ་གི་དྲ་རྒྱ་དང་གློག་བརྙན་མང་པོ་ཅིག་ལ་མགོ་འཁོར་ཡིན་དུས་ཙམ་པ་སོ་སོ་སེམས་དེ་འདུལ་མ་ཐུབ་ནས་ནི་སྤུ་གུ་དེ་ཚོ་མ་སྐྱིད་པོ་ཆགས་ཡ་སོ་ལ་ད་དེ་འདྲའི་ཆགས་ཡོད། བྱས་ཙང་སོ་སོ་ང་ཚོ་ཡོད་པའི་གི་དེ་བོད་པའི་སྲོལ་རྒྱུན་ནས་སྒོམ་སྒྲུབ་ཉམས་ལེན་ལ་སོགས་པ་དེ་དང་དེ་མེད་པའི་གི་ཨ་ནི་ཅིག་ཁོ་འོ་དེ་ཚོ་གལ་ཆེན་པོ་ཞིག་ཆགས་ཤག་དེང་སང་འཕྲུལ་ཆས་དེ་འདྲ་མང་པོ་ཅིག་ལ་བེད་སྤྱོད་བཏང་ཡོད་དུས་གལ་ཆེན་པོ་རེད། ཁོ་རང་ཁོ་རང་བེད་སྤྱོད་བཏང་ད་ཤིང་པ་རེད། དེ་ཡིན་པ་ཡིན་ནའི་གནད་འགག་དེ་ག་རེ་ཆགས་བསྡད་འདུག་དེ་མཉམ་དུ་མཉམ་དུ་ལ་ཁོར་ཡུག་མཉམ་དུ་ལ་བདེ་ཐང་འདི་འབྱུང་བ་དེ་ཚོ་འཁྲུག་དེ་ཚོ་ཁོར་ཡུག་མཉམ་དུ་ལ་ཏག་ཏག་བསྡད་ཐུབ་ཡོད་ད། འོ་དེ་ཚོ་དཔེ་ཚང་མ་འོ་འདི་དེ་ངས་དེ་ཡིན། རྒན་པ་ཆ་ལ་བཤད་ན་ད་ང་ཚོ་གཞུང་དང་ལས་བྱ་དེ་ཚོ་མང་པོ་ཅིག་ལ་ཞུས་པ་ཡིན་པ་ན་ག་རེ་ཟེར་ན། ཕ་མས་ཀྱི་སྤུ་གུ་ལ་ག་དུས་ཡིན་པ་ལ་སློབ་གྲྭ་དེ་ལ་རྩིས་ལྟ་བ་མེད་པ་ཅིག་དངོས་གནས་ཕ་མས་ཀྱི་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་ད་དཔེར་ན་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡོང་གི་འདུག་གཟུགས་པོ་འདི་འདི་ཁབ་སུ་ཁབ་སུ་དེ་འདྲས་ན་སྤུ་གུ་ག་རེ་དགོས་རྒྱུ་འདི་མ་གཏོགས་ཀྱི་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་བྱས་བྱས་དེབ་ཀློག་ཡ་ལ་སོགས་པ་དེ་འདྲས་དང་ཡང་འདི་མེད་པའི་ཀྱི་ཉམས་མྱོང་བསགས་ཡ་དེ་འདྲ་ཕྱི་ལོགས་ལ་ད་ཅིག་ཡོད་རེད་བ། འགྲེམས་སྟོན་ཁང་ལ་འགྲོ་ཡ་སོགས་ར་དེ་འདྲས་ད་ཉམས་མྱོང་བསགས་ཡ་གི་སྤུ་གུ་ལ་འོ་འདི་འདི་གནང་གི་འདི་གལ་ཆེན་པོ་ཆགས་ཀྱི་འདུག་ལགས་ལགས། ཐུགས་རྗེ་གནང་རྒན་ལགས། ད་དེ་རིང་རྒན་ལགས་ལ་ཡང་བཀའ་འདྲི་ཞུ་ཡ་དང་སློབ་སྟོན་ཞུ་ཡ་མང་པོ་འདུག་དེ་ཡིན་ནའི་ང་ཚོའི་བགྲོ་གླེང་གི་དུས་ཚོད་དེ་ད་ག་རྫོགས་འགྲོ་གི། ས་ལུ་ག་ར་ཨ་ནི་TCV་གི་སློབ་གྲྭའི་སློབ་སྤྱི་རྒན་འབྲུག་ཚེ་རིང་ལགས་ཀྱི་ཨ་ནི་ཕྱག་ལས་ཀྱི་བྲེལ་བ་ཚ་པོ་དེའི་ནང་ལོགས་ལ་ཡང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡང་མཉམ་ཞུགས་གནང་བྱས་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས། དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན། གློག་འཕྲིན་ཁ་བྱང་ནི། རྡོ་རྗེ་T@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། གཤམ་ལ་སྐལ་བཟང་ལྷ་མོ་ལགས་ནས་གོ་སྒྲིག་གནང་བའི་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་དེ་གསན་རོགས་གནང་། སྔོན་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་གླུ་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་དང་། ཆོས་གྲགས་ལགས། སྐལ་བཟང་སྐྱིད་ལགས། ངག་དབང་ཚེ་རིང་ལགས་རྣམས་ལྷན་རྒྱས་ནས། བོད་སྐྱོང་བའི་འོས་འགན་ང་ཚོར་ཡོད་ཞུ་བའི་གསུང་བཤད་འདི་བཏང་གནང་བ་ཅིག་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། གསུང་བཤད་འདིའི་གཞས་ཚིག་རྩོམ་སྒྲིག་གནང་མཁན་གྱི་མཚན་ལ་གངས་ཅན་པ་གུ་གྲགས་ཞུ་གི་ཡོད་པ་དང་། གཞས་གདངས་རྩོམ་སྒྲིག་གནང་མཁན་གྱི་མཚན་ལ་ཆོས་གྲགས་ལགས་ཞུ་གི་ཡོད་པ་རེད། གསུང་བཤད་འདིའི་གཞས་ཚིག་དེ་ངོ་སྤྲོད་ཞུས་པ་ཡིན་ན། སྟོད་མངའ་རིས་ཡུལ་གྱི་གངས་ཕྲུག་ཚོ། གནས་གངས་དཀར་ཏི་སེ་ཉམས་མ་བཅུག། མཚོ་མ་ཕམ་གཡུ་མཚོ་རྙོག་མ་བཅུག། དེ་སྲུང་བའི་འོས་འགན་ང་ཚོར་ཡོད། གངས་ཕྲུག་ཚོ། གངས་ཕྲུག་ཚོ། འདི་སྲུང་བའི་འོས་འགན་ང་ཚོར་ཡོད། བོད་མངའ་རིས་ཡུལ་གྱི་གངས་ཕྲུག་ཚོ། གནས་གངས་དཀར་ཏི་སེ་ཉམས་མ་བཅུག། མཚོ་མ་ཕམ་གཡུ་མཚོ་རྙོག་མ་བཅུག། ཨོ་འདི་སྲུང་བའི་འོས་འགན་ང་ཚོར་ཡོད། གངས་ཕྲུག་ཚོ། གངས་ཕྲུག་ཚོ། ཨོ་འདི་སྲུང་བའི་འོས་འགན་ང་ཚོར་ཡོད། བར་དབུས་གཙང་ཡུལ་གྱི་ལྷ་ཕྲུག་ཚོ། གངས་ཇོ་མོ་གླང་མ་བཞུར་མ་བཅུག། ཆབ་ཡར་ཀླུང་གཙང་པོ་འཐག་མ་བཅུག། འདི་བདག་པའི་འོས་འབབ་ང་ཚོར་ཡོད། གངས་ཕྲུག་ཚོ། གངས་ཕྲུག་ཚོ། འདི་བདག་པའི་འོས་འབབ་ང་ཚོར་ཡོད། དབུས་གཙང་ཡུལ་གྱི་ལྷ་ཕྲུག་ཚོ། གངས་ཇོ་མོ་གླང་མ་བཞུར་མ་བཅུག། ཆབ་ཡར་ཀླུང་གཙང་པོ་འཐག་མ་བཅུག། ཨོ་འདི་བདག་པའི་འོས་འབབ་ང་ཚོར་ཡོད། ལྷ་ཕྲུག་ཚོ། ལྷ་ཕྲུག་ཚོ། ཨོ་འདི་བདག་པའི་འོས་འབབ་ང་ཚོར་ཡོད། སྨད་མདོ་ཁམས་སྒང་གི་ཕུ་ནུ་ཚོ། གླིང་གེ་སར་དཔའ་ངར་ཞུམ་མ་བཅུག། སྨད་འབྲུག་མོའི་གླུ་ཆུང་ཆད་མ་བཅུག། འདི་འཛིན་པའི་སྤོབས་པ་ང་ཚོར་ཡོད། གངས་ཕྲུག་ཚོ། གངས་ཕྲུག་ཚོ། འདི་འཛིན་པའི་སྤོབས་པ་ང་ཚོར་ཡོད། སྨད་མདོ་ཁམས་སྒང་གི་ཕུ་ནུ་ཚོ། གླིང་གེ་སར་དཔའ་ངར་ཞུམ་མ་བཅུག། སྨད་འབྲུག་མོའི་གླུ་ཆུང་ཆད་མ་བཅུག། ཨོ་འདི་འཛིན་པའི་སྤོབས་པ་ང་ཚོར་ཡོད། ཕུ་ནུ་ཚོ། ཕུ་ནུ་ཚོ། ཨོ་འདི་འཛིན་པའི་སྤོབས་པ་ང་ཚོར་ཡོད། བོད་ཆོལ་ཁ་གསུམ་གྱི་སྤུན་ཟླ་ཚོ། རྩེ་ཕོ་བྲང་དམར་པོ་འགུལ་མ་བཅུག། དབྱངས་གསལ་བྱེད་30་ཡལ་མ་བཅུག། དེ་སྐྱོང་བའི་ལས་འགན་ང་ཚོར་ཡོད། གངས་ཕྲུག་ཚོ། གངས་ཕྲུག་ཚོ། དེ་སྐྱོང་བའི་ལས་འགན་ང་ཚོར་ཡོད། ཆོལ་ཁ་གསུམ་གྱི་སྤུན་ཟླ་ཚོ། ཕོ་བྲང་དམར་པོ་འགུལ་མ་བཅུག། དབྱངས་གསལ་བྱེད་30་ཡལ་མ་བཅུག། འོ་འདི་སྐྱོང་ གི་ང་ཚོ་ཡོད། སྤུན་ཟླ་ཚོ། སྤུན་ཟླ་ཚོ། འོ་འདི་སྐྱོང་བའི་ལས་འགན་ང་ཚོ་ཡོད། བོད་ཆོལ་ཁ་གསུམ་གྱི་སྤུན་ཟླ་ཚོ། ཕོ་བྲང་དམར་པོ་འགུལ་མ་བཅུག་ཡང་གསལ་བྱེད་ 30ཡས་མ་བཅུག་འོ་འདི་སྐྱོང་བའི་ལས་འགན་ང་ཚོ་ཡོད། སྤུན་ཟླ་ཚོ། སྤུན་ཟླ་ཚོ། འོ་འདི་སྐྱོང་བའི་ལས་འགན་ང་ཚོ་ཡོད། འོ་འདི་སྐྱོང་བའི་ལས་འགན་ང་ཚོ་ཡོད། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དེ་སྔ་ལོ་ངོ་སྟོང་ཕྲག་གི་སྔ་རོལ་དུ་དགོན་སྡེ་སོགས་ཀྱི་གྱང་ལྡེབས་ཀྱི་ལྡེབས་རིས་གྲངས་998པར་བཤུས་གནང་སྟེ་པར་སྐྲུན་གནང་བ་མ་ཟད། ལྡེབས་རིས་འདྲ་བཤུས་གནང་བ་དེ་དག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་བཀོད་ཡོད་སྐོར། དེ་རིང་The Guardian་ཞེས་པའི་ཨ་རིའི་གྲགས་ཆེ་བའི་གསར་ཤོག་ནང་གནས་ཚུལ་ཐོན་འདུག་བོད་ཀྱི་ལྡེབས་རིས་ཀྱི་དེབ་གཟུགས་པར་སྐྲུན་གནང་མཁན་ཏ་ཤན་ཞེས་པའི་པར་དང་དཔེ་རིས་སོགས་པར་སྐྲུན་ཁང་ཡིན་པ་རེད། ཨ་རིའི་རྩོམ་པ་པོ་དང་པར་པ་གྲགས་ཅན་ཐོ་མཱས་ལེ་ལགས་ཀྱིས་བོད་ཀྱི་ཡུལ་གྲུ་གང་སར་ཕེབས་ཏེ་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ངལ་བ་ཁྱད་དུ་བསད་དེ་དགོན་སྡེ་ཁག་གི་ལྡེབས་རིས་རྣམས་པར་བརྒྱབ་སྟེ་མཐར་པར་གྲངས་998ཡོད་པ་དེ་དག་གཅིག་ཏུ་བསྡུས་པའི་དེབ་གཟུགས་༧གོང་ས་མཆོག་ལ་སྤྱན་བསྟར་དང་མཚན་རྟགས་ཞུས་འདུག་བོད་ཀྱི་རྫ་ཆུ་ཁ་བའི་གཞོན་སྐྱེས་རྣམས་ཀྱིས་ས་གནས་སྲིད་གཞུང་གི་མཐུན་འགྱུར་སྦྱོར་སྤྲོད་བྱེད་ཆས་བེད་སྤྱད་དེ་རང་གི་འཚོ་བའི་མདུན་ལམ་ལག་ཤེས་སྣ་ཚོགས་སྦྱོང་བརྡར་གནང་བཞིན་པའི་གནས་ཚུལ་ཐོན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་Brian ལགས། གསར་འགྱུར་དང་ལས་རིམ་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Channel 4.